ཤིང་དང་མེ་ཏོག་ལ་སོགས་པ་དེ་ཚོ་བརྐོས་ན་ལ་ཕུག་འདྲ་དང་དེ་འདྲ་བརྐོས་སོང་ན་ནི་ཁོ་ས་ལ་བརྐོས་ཚར་སོང་ན་ནི་ས་དང་འབྲེལ་བ་མེད་པ་ཆགས་སོང་ན། ཁོ་ས་ལ་ཡང་བརྐོས་ནས་ནི་ཁོ་གཉིས་འབྲེལ་བ་མེད་པ་ཆགས་སོང་ན་དེ་ནི་ས་ལ་བཞག་བཞག་པ་གི་རྐུ་མ་བརྐོས་གཅིག་པ་རེད། ནམ་ཞིག་ས་ལ་བཞག་བཞག་པ་དེ་ཁ་ཐུག་ཡང་བཀྱགས་སོང་ན་ཁོ་བཀྱགས་པ་དེ་ག་རང་བརྐོས་དེ། ཁོ་ཕ་གིའི་ཤིང་འདྲ་པོ་རྫོགས་པ་ཡིན་ཟེར་གྱི་ཡོད་རེད་བ། ད་ཅི་དྲན་འགྲོ་ཡ་དེ་གི་ཐབས་མང་པོ་བཤད་སོང་ཨ། ས་མགོར་བཞག་བཞག་པ་ཅིག་མི་ཅ་ལག་ཅིག་ནི་ཁོ་རང་ཡར་བཀྱགས་པ་དེ་ག་རང་དེ་ད་ཡན་ལག་གཞན་ཚང་སྟེང་དུ་གཏོང་བ་གཅིག་ཡོད་རེད་བ། འོ་ད་མེ་ཏོག་ལ་སོགས་པ་དེ་ནང་བཞིན་ཡིན། བཞག་པ་དང་འདྲ་བ་ཡིན། དེ་ནི། བཀོན་པ་ནི། བཀོན་པ་ནི་ཕུད་ནའོ། ད། འདི་མིའི་རྒྱན་ལ་སོགས་པ་དེ་ཚོ་རྐུ་མ་བརྐུ་ནི་ཟེར་ད། མིའི་རྒྱན་ཆ་འདྲ་པོ་དེ་འདྲ་ད་གང་ལྟར་ལག་པ་ལ་གོན་དེ་ག་དེ་འདྲ་ཡིན་ན་ད་དེ་རྐུ་མ་བརྐུ་བའི་ག་བ་ག་དུས་བཙུགས་པ་རེད་ཟེར་ན་ཁོའི་ལག་པ་ལ་ཚུར་ཕུད་སོང་ན། འོ་དེ་དུས་ད་ད་དུང་བྱུང་བ་རེད། བཀོན་པ། བཀོན་པ་ནི་ཕུད་ནའོ། ཤོ་གམ་ནི། ཤོ་གམ་ནི་ས་ལས་འདས་ནའོ། ད་ཤོ་གམ་ཟེར་ང་ཚོས་ཕུད་ར་ཁྲལ་ག་ཁྲལ། ཁྲལ་དེ་ཚོ་ར་ས་ཁྲལ་དེ་ཚོ་ར། ཁ་ཤས་ས་ཁྲལ་སྤྲད་དགོས་ཡོད་ར་བ། ད་འདི་ཚོ་རེད། ང་ཚོ་རི་ལི་མོ་ཊ་གི་གླ་ཆ་འདྲ་པོ་དང་རེད་བ། འོ་ས་ཆ་ཁ་ཤས་ལ་འགྲོ་དུས་འགྲོ་ཆག་གི་ད་འགྲིག་ག་ཟེར་དེ་ནས་གཏོགས་དགོས་ར་བ། འོ་དེ་ཚོ་ལ་ཤོ་གམ་ཟེར་བ་ཁྲལ། རེད་བ། བོད་ལ་ཡིན་ན་དེ་འདྲ་ཡོད། གཞུང་ག་སོ་སོ་ག་ཁྲལ་བསྡུ་ས་ཡོད་རེད། དེ་ནས་མོན་དང་འབྲུག་མོལ་མོ་འདྲ་དེ་འོ་དེ་ནས་ག་ཁྲལ་ཐོན་གི་དེ་འདྲ་ཡོད་རེད། དེ་ཚོ་ལ་ག་ཡི། དེ་ཅི་ཅི་ཚ་ཤོས་ཟེར་རེད་བ། ད་དེ་ར་གོ་ས་ཆ་ཕྱོགས་ག་ས་ག་ས་ཡོད་རེད། བོད་བྱང་ངོས་ལ་ཡོད་རེད། ཡིན་ན་འབྲི་གུང་ངོས་ལ་ཡོད་རེད། ད་ས་མཚམས་དེ་ལས་ཟེར་ཏེ་གཡག་དེང་གི་ཡིན་ན་གཡག་དེང་གི་འདྲ་གི་ཁོ་རང་གི་དོ་པོ་ག་ཚོད་འདུག་དེ་ལ་དཔག་པའི་གི་ཁྲལ་ཅིག་སྤྲད་དགོས་རེད། ས་ཁྲལ་ཡིན་གྱི་ས་ཁྲལ་རེད་འདུག་ད་འདུག་བ་ཡིན་ན་རྒྱ་གར་མཚམས་མཚམས་ཁོ་མོ་ཊ་དེ་ཚོ་བཀག་ནས་མོ་ཊ་དེ་ལ་ཁྲལ་ཅིག་བསྡུ་གི་འདུག་ད་དེ་ཚོ་དང་ནི་ང་ཚོ་རི་ལི་མོ་ཊའི་གླ་ཆ་དང་དེ་ཚོ་གང་ག་ལ་ཤོ་གམ་ཟེར་གི་ཡོད་རེད། ཤོ་གམ། ཨོ་དེ་མ་སྤྲད་ན་རྐུ་མ་རེག་གི་ཡོད་རེད། རྐུ་མ། ད་ནི་ཤོ་གམ་མ་སྤྲད་པའི་གི་ནི་ཕམ་པ་དེ་ག་དུས་འབྱུང་བ་རེད་ཟེར་ན་ས་མཚམས་དེ་བརྒལ་སོང་ན། ས་མཚམས་དེ་བརྒལ་སོང་ན་གཅིག་ཡོད་ད། ད་དཔེར་ན་ང་ཚོ་འདི་ནས་མོན་གྷོ་འགྲོ་ནས་ཧུ་ལི་མ་འགྲོ་དེ་མ་འགྲོ་ན་གླ་ཆ་མ་སྤྲད་པ་བྱས་ནས་ད། མ་སྤྲད་པའི་ད་གཏོང་བ་ཅིག་སྐྱེ་རོགས་དེ་ག་དུས་སྐྱེ་དགོས་ཟེར་ད་ཧུ་ལི་སླེབས་སོང་ན་སྐྱེ་འགྲོ་རེད། ཁོའི་ས་མཚམས་བརྒལ་འགྲོ་རོགས་ད། དེ་བར་དུ་ལམ་ཁ་དེ་གི་དེ་བར་དུ་གི་ཁྲལ་དེ་རེད་བ། ཨོ་དེ་སླེབས་སོང་ད་དེ་ས་མཚམས་དེ་བརྒལ་བ་དང་ད་དེ་ཨོ་དེ་སྐྱེ་འགྲོ་རེད། ལ། ཧུ་ལི་ནང་ལོགས་ནང་ལོགས་ལས། ཧུ་ལི་ནང་ལོགས་ལས་སྤྲད་ན་འགྲིག་ཡོད་རེད། ཨོ་ལི་ལས་ད་མ་ངོ་སྤྲོད་ན་མང་དོན་འོང་དེ་ནི་རེད། དེ་ཧུ་ལི་ལས་ད་ས་མཚམས་ཅིག་བརྒལ་མ་རེད། ཁོ་ངོ་སྤྲོད་ན་མ་དོན་ས་སུ་ནི་བརྒལ་རེད། ད་བརྒལ་ཡ་དེ། ཨོ་ད་འདི་ཚོ་ང་ཚོ་ཉེན་ཁ་ཆེ་བོ་རེད་ད། ད་རེས་ང་དཔེ་མགོ་བདེ་པོ་བྱེད་ཀྱི་རག་སོང་། གླ་ཆ་སྤྲད་དགོས་མ་བྱུང་ཟེར་ག་བྱས་ན་ཨོ་ད་མགོ་བདེ་པོ་རེད་ཡོད་མ་རེད་ད་དོན་དག་ཕམ་པ་རེད་ཕམ་པ། ཨོ་ཡ་རིན་ཐང་ཚོ་ཕམ་པ་རེད་ད། རྐུ་ཕམ་རེད་རྐུ་ཕམ་ནི་ད་འདི་འདི་ད་ག་ད་རིན་ཐང་ཚང་བ་རེད་བ། ང་དེ་ལ་སྒོར་མོ་རེ་རེ་གཉིས་རེ་ས་ཆ་ཡིན་ད་ད་རྐུ་ཕམ་དངོས་གཞི་དེ་སྐྱེག་མ་དེ་སྦོམ་པོ་རེ་ཡོད་རེད་བ། ཨོ་ད་རིན་ཐང་ཚང་བ་རེད་དུས་ན་ཁི་སང་ཕྱུག་པོ་སོང་གི་འདུག་མ་ཤ་ཀ་ལྔ་ཟེར་སོང་ཨོ་དེ། མ་ཤ་ཀ་ལྔ་ལ་མདོར་བསྡུས་ན་དེ་ཡིན་རིན་ཟེར་ར་འབྲུམ་བུ་800་ཡིན་ཟེར་ར་འབྲུམ་བུ་800། འབྲུམ་བུ་800་ཡིན་ན་400་ཡིན་ན། ག་ད་འབྲུམ་བུ་20་ལ་ཀ་ཁ་ན་ཅི་རེད་སོང་། དེ་བཞི་དེ་བཞི་བསྡོམས་པ་ལ་ནི་མ་ཤ་ཀ་གཅིག་ཟེར་སོང་། ཨ་ནི་ག་ཚད་རེད་དོ། 20་ལ་ཀ་ཁ་ན་གཅིག་འབྲུམ་བུ་20་ལ་ཀ་ཁ་ན་གཅིག་ཀ་ཁ་ན་བཞི་ལ་ནི་མ་ཤ་གཅིག་རོ། ཨོ་ད་དེ་འདྲ་ཞིག་མ་ཤ་ཀ་ལྔ་ལྔ་ལ་ག་ཚད་རེད། 400་ཡིན་ན། འབྲུམ་བུ་400་ཡིན་ན། ག་ཚད་རེད་ད། འབྲུམ་བུ་20་ལ་ཀ་ཁ་ན་གཅིག་ཟེར་བ་ད། འབྲུམ་བུ་20་ལ་ཀ་ཁ་ན་ཀ་ཁ་ན་ཀ་ཁ་དེ་ལྔ་ལ་ཟེར་བ་ད། ཀ་ཁ་25་རོ་ད་ཀ་ཁ། 25་མ་རེད། 25་ལ་ག་ཚད་རེད། འོ་ད། དེ་འདྲའི་ལྔ་ཅིག་རེད་ད་མ་ཤ་ཀ་ལ། 500་ནས་400་ཡིན་ཟེར་ཟེར་ད་ག་ནས་འབྲུམ་བུ་400་བ་དེ་འདྲའི་500་ནས་དེ་འདྲའི་རིང་ཚད་ཅིག་ལ་རིན་ཐང་བརྩི་གི་ཡོད་ད། ད་རེས་ནི་དེ་ནི་འབྲུམ་བུ་དེ་ཚོ་ད་དུང་མཁས་པོ་ཡིན་ཞེས་ནས་རིན་ཐང་ཡོང་ཚང་ཚར་བ། ཡིན་རྒྱུ་མ་ཤ་ཀ་ཟེར་མཁན་དེ་ཁོ་རང་སྔས་མ་གི་པད་ཤག་ཅིག་ཡོད་ཟེར་བ། ང་ཚོ་གི་བོད་ལ་ཡིན་པ་ཡིན་ན་དོང་ཙེ་ཟེར་མཁན་ཅིག་ཡོད་རེད། དཀྱིལ་ལ་ཨུ་ཁུང་ཡོད་མཁན་གྱི་སྒོར་སྒོར་ཅིག་ཡོད་རེད། ཡིན་རྒྱུ་པད་ཤག་འདྲ་པོ་ཅིག་ཡིན་པ་ལ་དཀྱིལ་ལ་དཔེ་ཨུ་ཁུང་ཡོད་མཁན་མཛུ་གུ་འདྲ་ཅིག་ཡོད་ན་ཚུད་མོ་བསམ་ཅིག་ཡོད་རེད། དེ་ལ་དོང་ཙེ་ཟེར་བ། ཨོ་དེ་འདྲས་ཀྱི་རྣམ་པ་ཅན་ཅིག་ཡོད་ཟེར་འདུག་སྔས་མ་གི་མ་ཤ་ཀ་ཟེར་མཁན་དེ། ད་ཁོ་ལ་གོང་ཚད་ག་ཚོད་བརྩི་གི་ཡོད་ཟེར་ན་མགྲོན་པོ་དེ་གི་གོང་ཚད་བརྩི་གི་ཡོད་རེད། ག་འདྲ། ད་དངོས་གནས་ཡུལ་དེ་གི་ས་ཁྲལ་གྱི་ཁྲལ་ཅིག་སྤྲད་དགོས་ན་མ་སྤྲད་རེད་ཉེན་ཁ་ཡོད་རེད་དེ། ར་ཡུལ་དེ་གི་ད་ཡུལ་དེ་གི་ཁོ་རང་ཡུལ་ཐང་གི་དེ་ན་ཁྲལ་ཅིག་སྤྲད་དགོས་ཡིན་ན། ར་མ་གཏོགས་པད་ཤག་ཁོ་རང་པད་ཤག་རེད་བ། པད་ཤག་ཁོ་རང་རེད་དེ་ད་དེ་གི་ཤོག་སྒམ་ག་ཚོད་ཁྲལ་ག་ཚོད་སྤྲད་དགོས་འདི་མ་སྤྲད་ན་ཉེན་ཁ་ཡོད་རེད། ད་ཅི་རེད་ཀྱང་ཅི་ལྟར་འདི་དེ་གི། དེ་དངོས་གནས་བྱས་ན་འདིའི་སྟེང་ནང་ལ་ཁྲལ་ཁོ་རང་ཁྲལ་དེ་གི་ཚད་ཅིག་གསུངས་བཞག་སྟེ། དེ་ལྟ་མིན་ཟོང་ཅ་ལག་འདྲ་པོ་ཞིག་ཡིན་ན་ཟོང་ཅ་ལག་དེ་གི་དེ་ནི་བརྒྱ་ཆ་འདི་འདྲས་ཅིག་ལ་ད་ག་ད་དེ་གི་ཁྲལ་ཐོབ་གི་ཡོད། པད་ཤག་ཡིན་ན་པད་ཤག་ཁོ་རང་གི་བརྒྱ་ཆ་འདི་འདྲས་ཅིག་ལ་ཁྲལ་ཐོབ་གི་ཡོད། ཨོ་དེ་མ་སྤྲད་ན་རེད་འདུག་ད་ག་ད། དེ་རིང་རིང་ལ་ང་ཚོ་ལྷོད་ལྷོད་ལྷོད་མ་དོར་མ་དོར་དེ་རྒྱལ་ཞིག་སྐྱེ་བ་འདུག་མི་ཤོག་སྒམ་ཁྲལ་ཞིག་སྤྲད་རོགས། ཁྲལ་སྤྲད་དགོས་ན་ཁྲལ་ག་ཚོད་བབས་ཀྱི་རེད་ཟེར་ན་ཁྲལ། ཟོང་ཅ་ལག་ཡིན་ན་ཅ་ལག་གི་ད་རིན་ཐང་ཅིག་རོགས། ཨོ་རིན་ཐང་གི་རྩིས་ནས་ནི་འདི་འདྲ་ཅིག་ཁོ་རང་དངུལ་ཁོ་རང་ཡིན་ན་དངུལ་ཁོ་རང་གི་ནི་བརྒྱ་ཆ་འདི་འདྲ་ཅིག་ཨོ་དེ་འདྲ་ཞིག་ད་དེ་ལ་འོང་འདི་དགོས་རོགས། དེ་སྐུ་སེམས་དེ་ལ་དེ་དགོས་རོགས། ད་ག་ན་རང་དོན་ཚོགས་དོན་ཟེར་དེ་རང་དོན་ཡན་ལག་དགོས་རོགས། གཞན་གྱི་དོན་དུ་བྱས་ན་ཡང་དེ་དངོས་གཞི་ཡོད་མ་རེད། སྐུ་སེམས་ཁྱད་ཆོས་དྲུག་ལྡན་ཨ་རེད། ཨ་རེད། ཕམ་པའི་སྐུ་སེམས་ག་ཚོད་རེད། རང་དོན་ཚོགས་དོན་གཏན་དུ་འབྲལ་བར་འདོད། ནི་ག་ས། ཁྱེད་ཅག་ཡོད་ཁོ་ཚ། ད་རང་དེ་རང་གི་ཁུ་ཡ་དེ་རང་གི་དོན་དུ་ཡིན་པ། རང་ཉིད་ཀྱི་འཚོ་བའི་དོན་དུ་ཡིན་པ། དེ་ནི་དེ་སྐུ་སེམས་དེ་རྒྱུན་མ་ཆད་པ། ཨ་ནི་མི་ཅ་ལག་དེ་པའི་གཏན་དུ་འབྲལ་བར་འདོད་པ་རོ། གནས་སྐབས་སྐབས་ལ་བྲལ་བ་བྱས་ངས་ཇི་ལྟར་བར་བྲལ་བ་འདྲ་བ་དེ་འདྲ་མེད་པ་ད་ངས་གཏན་དུ་བྲལ་དགོས་བསམ་པ། ཨོ་དེ་འདྲ་གི་སྐུ་སེམས་ཁྱད་ཆོས་དྲུག་ལྡན་ཅིག་བཤད་དགོས་རོ། དེ་ཚོ་ཚང་དགོས་ད་ཕམ་པ་དངོས་གཞི་སྐྱེ་བ་ལ། འོ་དེར་ད་ཤོག་སྒམ་ནི་ས་ལས་འདས་ནའོ། ད་ག་འདྲ་ག་རང་གི་ཚིག་གི་ས་ཁྲལ་སྤྲད་དགོས་ས་དེ་ལས་འདས་སོང་ནི་རེད་ད། འདས་ནའོ། མི་ལ་གལ་ཏེ། ད་འདི་འདྲ། མི་ལ་གལ་ཏེ་འདས་ན་ནི་དེ་གྲུབ་ནའོ། ད་འདི་མི་རྐུ་མ་དགོས་རེད་ཟེར་འདུག་མི་རྐུ་མ་དགོས་ཡོད་རེད་པ་ད། མི་རྐུ་མ་རྐུ་དུས་བྱས་ཙང་ད་དེ་རྐུ་ཚུལ་ག་འདྲས་ཟེར་ན་མི་དེ་ལ་དེ་ནི་རང་ལ་མོས་པའི་མི་དང་རང་ལ་མི་མོས་པའི་མི་གཉིས་ཡོད་རེད། རང་ལ་མོས་པའི་མི་དེ་རྐུ་མ་རྐུ་ཚུལ་ག་རེ་ཟེར་ན་ད་ཁོ་སོ་སོ་གི་ཚུལ་མི་རེ་ཡག་གི་པའི་སྐད་ཆ་བཤད་ནས་ཕར་ཕྱོགས་ཀྱི་དོན་གོ་སོང་ན། ཨོ་དེ་ནི་དེ་མི་རྐུ་ཡག་གི་ནི་ཕམ་པ་མཐར་ཕྱིན་ཆོག་ཡིན། ཨ་རེད། མི་ལ། ད་འདི་ན་10་པོ་ནང་ལ་10་པོ་ཟེར་ཤག་རང་ལ་མི་མོས་མི་དང་མོས་མི། མི་མོས་པའི་མི་དེ་ད་འཕྲོག་ནས་དེ་བྱས་ཟིན་ཏོ། མོས་པའི་མི་དེ་རང་གི་སྐད་ཆ་བཤད་ནས་ད་ཕ་རོལ་པོའི་དོན་གྲུབ་སོང་ན། དོན་གྲུབ་སོང་ན་མི་རྐུ་བའི་རྐུ་ཕམ་གྱི་མཐར་ཕྱིན་བྱུང་ཟེར་ཏེ། མི་ལ་གལ་ཏེ་འདས་ནས་བསད་འདས་ནས་བསད། བརྡ་བཏང་ནས་སྐད་ཆ་བཤད་ནས་རེད་པ། དེས་ན་ནི་དེ་གྲུབ་ནའོ། གལ་ཏེ་དེ་ལྟ་ན་ཇ་སྤར་ནའོ་ཟེར་ན། ཇ་དགོངས་དགོས་ཡོད་རེད་ཇ། རེད་རེད། ཕ་ཤུལ་གྱི་ད་སྐད་ཆ་བཤད་ས་ཅོ་ར། ཁོ་རང་གིས་ཁོའི་མི་སེམས་འདྲ་པོ་བྱེད་འདོད་འདྲ་པོ་དེ་འདྲ་ཡོད་པ་ཅན་ད། དོན་ལ་དབང་དགོས་མ་རེད་པ། ཡུལ་གྱི་རྒྱལ་པོ་ཡིན་ན་གཞན་དག་གི་མི་དབང་དེ་གི་མི་ཅིག་རེད་ཟེར་བ། སོ་སོ་གི་ཁོ་པ། སྐད་ཆ་བཤད་ནས་ག་ས་མོས་པ་ཡོང་གི་ཅིག་ཡིན་ན་སོ་སོའི་པ་སྐད་ཆ་བཤད་ནས་ད་གོ་སོང་ན། དེར་མོས་པའི་མི་དེ་གི་མཐར་ཐུག་གྲུབ་ཚུལ་ཡིན་གསུངས་འདུག་སྟེ། མི་རྐུ་མ་རེད། མི་རྐུ་མ་རྐུ་ཡོད་ར་ནི། མི་རྐུ་མ་རྐུ་ཚར་དེ་ཡོད་རེད་ཅེས་ཟེར། ནི། མི་རྐུ་མ་རྐུ་དེ་ད་ཁོ་ཨ་རེ་མི་ཡང་མ་ན་སྐད་ཆ་བཤད་དགོས་རེད། ཡང་མ་ན་དབང་ཡོད་འདྲ་ཅིག་བཤད་ནས་ཁྲིད་དགོས་རེད་ད་ག་འདྲ། འོ་དེ་བྱས་ཙང་དེ་ལ་གཉིས་ཡོད་རེད་ཟེར། བྱས་ཙང་རང་ལ་མོས་པའི་མི་གཅིག་དང་རང་ལ་མི་མོས་མི་གཅིག་གཉིས་ཡོད་རེད་ཟེར། ད་མི་མོས་མི་དེ་ཡིན་ན་ད་རང་གི་དཔེར་ན་ཁོ་རང་གི་གནས་ལ་ཚུད་ད་ག་ན་ད་ཅི་ཅ་ལག་རེ་ཚུད་པར་བ་ཁོ་རང་གི་གནས་ལ་ཚུད་ད་ག་ས་མཚམས་ག་དུས་བརྒལ་སོང་དེ་རེད་འགྲོ་གི་རེད་བ། མོས་པའི་མི་དེ་ཡིན་ན་རང་ཉིད་ཀྱི་ཕ་གི་སྐད་ཆ་བཤད་ནས་ཕ་རོལ་པོ་དེ་གི་ད་དོན་གོ་སོང་ན། འོ་དེ་མཐར་ཐུག་འགྲོ་བ་ཡིན། འདི་སོང་ཙང་ནི། མི་ལ་གལ་ཏེ་འདས་ན་ནི་དེ་གྲུབ་ནའོ་ས། མི་རྐུ་བ་ལ་མང་དུ་ཡོད་པས་ཟེར་བྱས་ཙང་ད་ཅི་རང་ལ་མོས་པའི་མི་དང་རང་ལ་མི་མོས་མི་ཟེར་ཡོད་རེད། མི་རྐུ་བ་ལ་མང་དུ་ཡོད་པས། དེ། གང་གི་ཚེ་བརྐུས་པ་ཡིན་ཞེ་ན་ཟེར་བ། གང་གིས་བརྐུས་པ་ཡིན་ཞེ་ན། མི་ལ་གལ་ཏེ་བརྡ་བྱས་ནས་བརྐུས་ན། བརྡ་དེ་གྲུབ་པ་ན་བརྐུས་པའོ། འདི་ལྟར་ཚོགས་སྒྲིག་ནང་ལ་འདི་ལ་གཉིས་བཤད་དོ། བྱས་ཙང་རང་ལ་མོས་པའི་མི་དང་རང་ལ་མི་མོས་མི། རང་ལ་མོས་པའི་མི་དེ་བྱས་ཙང་བརྡ་བྱས་ཏེ་གྲུབ་པ་ན། ད་གྲུབ་པ་ཟེར་ཕ་ཡོད་དོན་ག་ཡ་དེར་བ། བརྡ་བྱས་ནས་བརྐུས་ན། བརྡ་དེ་གྲུབ་ན་བརྐུས་པའོ། གལ་ཏེ། དེ་ལྟ་ན་བྱ་པར་ནའོ་ཟེར། འདི་ད་དེ་ང་ཚོ་བྱ་དེའི་འདྲ་པོ་དེ་འདྲ་དགོས་མ་དགོས་ཟེར་ད། འདི་འདྲའི་དཔེར་ན། བྱ་དེ་འདྲ་པོ་དེ་ཚོ་དགེ་སློང་གི་མི་གི་ང་ཚོ་མ་ད་མེ་ཏོག་དགེ་སློང་བསྡད་ས་དུ་བ་མ་ཡོང་སྲིད་ཀྱི་རོ། དེ་འདྲ་དེ་འདྲ། དགེ་སློང་གི་ཁྱིམ་ས་འདྲ་པོ་ད་བ་ད་དེ་འདྲ་གི་དགེ་སློང་གི་ཕྱག་རྒྱ་བྱེད་ས་རྒྱབ་ལ་བྱ་དེ་འདྲ་ཡོང་། དེ་ནི། ད་དེ་ལ་གཉིས་གཉིས་བཤད་ནས་བྱ་དེ་འདྲ་ད་ག་ད། སོ་སོའི་རྐུ་མ་རྐུ་ཟེར་བྱས་ནས་བྱ་ཕ་གི་བསྡད་ནས་གི་བྱས་ན་ཁོ་སྐད་འདྲ་བརྒྱབ་ནས་ཕར་ཡར་འཕུར་བཅུག་ནས་ཨ་རེ་འཕུར་བཅུག་ནས་ནི་མཚམས་དེར་ཕར་འདས་ནས་འདས་སོང་ན་རྐུ་བ་ཡིན། ཡང་མེད་ན་དུ་བ་ས་ཆ་ཁོ་རང་སྒང་ལ་ཚུར་ཚུར་འཇུས་ནས་དེ་ཟིན་སོང་ན་ཡང་རྐུ་མ་རྐུ་བ་ཡིན། དེ་གཉིས་བཤད་འདུག་སྟེ། འདི་ནི་གལ་ཏེ་དེ་ལྟ་ན་བྱ་པར་ནའོ་ཟེར། པར་ཟེར་དུས་ང་ཚོ་ཕར་དཀྲོག་བྱས་ནས་རེད་བ། དཀྲོག་ནས་བྱ་ཁོ་རང་བསྡད་ས་དེ་བསྡད་མ་བཅུག་བྱས་ད་རྐུ་སེམས་གི་རེད་ད། ཡིན་ན་རྐུ་མ་རྐུ་ནས་སོ་སོའི་ལག་པར་སླེབས་དགོས་ཀྱི་ཡོད་མ་རེད་བ་ད་ག་ན། ད་དེ་ཡིན་དུས། གལ་ཏེ་བྱ་པར་བ་དེ་ལྟར་བྱས་ཏེ་བརྐུས་ན་བྱ་པར་བ་ན་བརྐུས་པ་ཡིན་ཏེ་ཟེར་ཏེ། དེ་དེ་རེད་ད་བྱ་པར་བ་དེ་རེད། ཟེར་ཏེ། བྱ་སྨྲས་པས་ནི་རྫས་གཞན་ཡང་མཚོན་ཏེ། ནང་གི་མཚམས་གཞན་ཡིན་པའི་ཕྱིར་རོ། བྱས་ཙང་བྱ་པར་དུས་ཁོ་རྐུ་མ་རྐུ་བ་རེད་ག་རེ་ཟེར་ན་ཁོ་མཚམས་ལ་གཞན་བསྡད་ཚར་རེད། ད་ཅི་ཁོ་རང་བསྡད་བསྡད་ས་དེ་ད་ནང་ཁར་འཕུར་འགྲོ་རོགས་ནང་ཁར་འཕུར་འགྲོ་དུས་དེ་ཁོ་མཚམས་བརྒལ་ཚར་རེད། ད་ག་ནས་མཚམས་ལས་འདས་པ་ཞིག་དགོས་ཀྱི་འདུག་བ། དེ་ནི། དོན་གྲུབ་བཏགས་པ་ལ་ནི་བཀྲོལ་བ་ནའོ། ཨ་རེ། དོན་གྲུབ་བཏགས་བཞག་སྟེ། རྐུ་མ་རྐུས་སོང་ན་དོན་གྲུབ་ཀྱི་ཕོར་པ་ལ་བཏགས་བཞག་ཟིན་ཐག་པ་ཕར་བཀྲོལ་སོང་ན། ཨ་རེ། རྐུ་བ་ཡིན། དོན་གྲུབ་བཏགས་པ་ལ་ནི་བཀྲོལ་བ་ནའོ། དེ་ནི། བསྟོད་པ་དང་ཁྱོད་ལས་བཀར་བ་གཉིས་ནི་མི་སྣང་བར་གྱུར་པ་ཉིད་ནའོ། ཨ་རེ། རེད་སོང་། ད་དོན་གྲུབ་བཏགས་བཞག་པ་དེ་ཚོ་རྐུ་མ་རྐུ་བའི་རྒྱུ་དེ་ད་མཚམས་ག་ནས་འདས་དགོས་རེད་ཟེར་ན་ཕ་གིའི་ཕོར་པ་ལ་བཀྲོལ་སོང་ན་དེ་ནི་རྐུ་བ་རྐུ་བ་རེད་ཟེར་ཨ་རེད། ཨ་ནི། ད་ག་ས། བསྟོད་པ་དང་ཁྱོད་ལས་བཀར་བ་གཉིས་ནི་མི་སྣང་བར་གྱུར་པ་ཉིད་ནའོ། ཡང་མིའི་སེམས་ཅན་དེ་འདྲ་མ་ཁྱུ་ཁྱུ་བ་དེ་འགྲོ་གི་རེད་བ། ད་ཁྱུ་ཁྱུ་དེ་འགྲོ་དུས་ད་དེའི་ནང་ལས་དེ་ནི་རྐུ་མ་རྐུ་ཚུལ་ག་འདྲ་ག་འདྲ་ཡིན་ཟེར་ན་ད་དེ་ལ་གཉིས་བཞག་རེད་གཉིས། དེ་འདྲ་ཁྱུ་ཁྱུ་དེ་འགྲོ་དུས་ཡང་མིན་ན་དེའི་ནང་ལས་དེ་ནི་རེ་རེ་གཉིས་ཚུར་ཟིན་བྱས་ནས་ཡང་ཕར་ཐག་པ་གི་ཕོར་པ་ལ་བཏགས་པ་དང་། ཡང་མིན་ན་དེའི་ནང་ལས་ཁྱུ་ཕར་བཅད་ནས་འོ་ནི་བཀར་ནས་ནི་ཁོའི་རོགས་པ་གང་ག་དེ་དེའི་ས་མཚམས་ལ་ཕར་མ་མཐོང་ས་ཕར་བརྒལ་སོང་ན། འོ་དེ་ནི་དེའི་དངོས་གཞི་སྐྱེ་བ་ཡིན། ར་ད་ང་ཚོས་རྩ་བའི་མགོ་གཅིག་ཚིག་འགྲེལ་རེ་བརྒྱབ་སྟེ་རེ་རེ་གཉིས་དུས་ཚོད་ཀློག་དུས་ཅིག་ཅིག་ཕན་ཡིན་བསམ་ཡོད་ར། ད་འདི་ད་ཚོད་དེ་ལྟས་སུ་འདི་ལྟ་ཞིག་མ་གཏོགས། གཞན་ངོ་འདི་དེ་སྒྲུང་གཞན་གྱི་སོང་རེ་ཞིག་རེད་འདུག་ད། བསྟོད་པ་དང་ཁྱོད་ལས་བཀར་བ་གཉིས་ལས་ཟེར་ཏེ། ཨ་རེ། བྱས་ཙང་སེམས་ཅན་དེ་འདྲ་ཁྱུ་ཁྱུ་གི་ནང་ལ་རྐུ་མ་རྐུ་ཚུལ་དེ་ལ་ག་འདྲ་ཡོད་ཟེར་ན། བསྟོད་པ་ཟེར་དུས་ད་དེ་ནས་སེམས་ཅན་རེ་རེ་གཉིས་ཚུར་ཟིན་ནས་ང་ཚོ་ཕོར་པ་ལ་བཏགས་པ་དེ་ལ་བསྟོད་ཁ་ཅིག་ཟེར་ག་རེད། ཨ་ཚུར་རེ་བ་དེ་འདྲ་གཞན་དག་འགྲོ་ས་ལ་འགྲོ་མ་བཅུག་ཅིག་ཁོ་ཟིན་བཏགས་པའམ། ཡང་མིན་ན་དེ་ནང་ལ་ཁྱུ་གྲངས་ཚུར་དུམ་བུ་ཚུར་བཅད་ནས་དེ་ཉར་ནས་གཞན་དག་གང་ག་ཁོ་ཚོ་དེ་མ་མཐོང་ཟེར་གི་ས་ཆ་དེ་མི་སྣང་བ་ཕར་བརྒལ་སོང་ན། ཨོ་དེ་ནི་དེ་ག་ས་དེ་དོན་གྲུབ་དང་ཁྱོད་ནི་བརྐུས་པ་ཡིན། ཨོ་དེ་དེ་ཟེར་ཡོད་རེད། ནོ་དེ་ལ་སྐུ་ཚེ་གཉིས་བཤད་སོང་། ད་ག་ད་ཁོ་འགྲོ་བ་སའི་ནང་ལ་ཚུད་ཟིན་ནས་ནི་དེ་ཕོར་པ་ལ་ཕར་ལྟོས་ནས་བཏགས་པའང་ཡང་མིན་ན་ཁོ་ན་ལ་ཕར་མ་བཏགས་ན་ཡང་ཚུར་དུམ་བུ་བཅད་ནས་རེད་པ། དུམ་བུ་བཅད་ནས་ད་རོགས་པ་དེ་ཚོ་དེ་ཁོ་ཚོ་དུད་འགྲོ་དེ་ཚོ་གིས་མ་མཐོང་ཟེར་བ་འགྲོ་སོང་ན། ཨོ་ད་དེ་དུས་ཁོས་མཚམས་བསྡད་པ་འཇོག་གི་རེད། མཚམས་བསྡད་ཚུལ་དེ་ལ། མི་ཡི་ལོངས་སྤྱོད་པའི་དུད་འགྲོ་ཟེར་ཕོར་པ་བཏགས་པ་ལ་ལྟོས་པ་དང་ཟེར་མདོག་ནས་ཨ་རེ་ད་འདི་དེའི་དོན་དག་ལྟ། མི་ཡི་ལོངས་སྤྱོད་པའི་དུད་འགྲོ། ཕོར་པ་བཏགས་པ་ལ་ལྟོས་པ་དང་ཆུ་ལས་བཀར་ཏེ་བཀོད་པ་རྣམ་པ་གཉིས་ནི་ཟེར། བདག་པོ་དང་རྫི་བོ། བདག་པོ་དང་རྫི་བོ་ཕྱི་བཞིན་ཡོད་ན་དེ་ཉིད་དང་། བདག་པོ་དང་རྫི་བོ་མེད་ན་ཆུ་མི་སྣང་བར་གྱུར་པ་ན་བཀོད་པའོ། ད་དེ་འདྲ་གི་དུད་འགྲོའི་ཁོ་རང་མཉམ་དུ་ལ་བདག་པོ་དེ་ཡོད་ན་བདག་པོས་མ་མཐོང་ས་ཨ་རེད། བདག་པོ་དང་བདག་པོས་མ་མཐོང་བ་གི་ཅིག་བརྒྱལ་སོང་ན་ནི་འཇོག་ཡིན། གལ་སྲིད་ཁོ་མཉམ་དུ་ལ་དེ་དུས་བདག་པོ་མེད་ན་ཡང་ཁོ་རང་གི་རོགས་པ་སེམས་ཅན་དེ་ཚོ་གིས་མ་མཐོང་ས་ཅིག་པ་སླེབས་སོང་ན་ནི་བཀོད་པ་ཡིན། དེ་གཉིས་བཤད་ན། གསང་སྔགས་ཀྱི་འདྲེན་པ། གསང་སྔགས་ཀྱི་འདྲེན་པ་ནི་སྣང་བ་ནའོ། ད་གསང་སྔགས་ཀྱི་འདྲེན་པ་ཟེར་ཡང་ཁ་ཤས་ཀྱིས་དེ་རིང་ད་ང་ཚོས་དེ་འདྲ་ཡོད་རེད་ད་ག་ད། སྔགས་འདྲ་པོ་ཟེར་རེད་ད་དེ་འདྲ་གི་རྫུ་འཕྲུལ་འདྲ་པོ་བསྟན་དེ་འདྲ་དགོངས་དགོས་ཡ་ཡོད་རེད་ད། ཨ་རེད། སོ་སོ་བར་འགྲོ་དེ་འདྲ་མེད་ན་ཡང་ད་མི་གི་སྔགས་དང་དེ་འདྲ་དབང་གི་མཐུ་ལ་བརྟེན་ནས་མི་གི་ཅ་ལག་དེ་འདྲ་མཐུ་ལ་བརྟེན་ནས་དགོངས་དགོས་ཡ་ཡོད་རེད་བ། དེ་དགོས་པའི་ཚེ་ག་རེ་ཡིན་ཟེར་ན། ཡང་མིན་ན། ཁོས་དེ་འདྲའི་ད་སྔགས་འདྲ་པོ་འདི་འདྲེན་ནས་དེ་ལ་བརྟེན་ནས་ཕ་རོལ་པོའི་རྫས་ཕ་ཤོད་ཐམས་ཅད་རྫས་ཁོ་རང་ཡོད་ས་གི་གནས་དེ་ལ་ནས་ནི་ད་ཐམས་ཅད་མཚམས་བསྡད་པའམ་རེད་བ། ཡང་མིན་ན་རྫས་དེ་ཁོ་རང་གི་མཐོང་ས་ལ་ཡང་སླེབས་པའམ་བ་དེ་འདྲའི་གང་རུང་སོང་ཟེར་ན་ནི་རྫས་དེ་བཀོད་པ་ཡིན། དེའི་མཐར་ཐུག་གྲུབ་པ་ཡིན་རེད་བ། ད་དེ་འདྲའི་ཨ་ཡོད་ཟེར་ན་དེ་འདྲ་ཡོད་རེད་ད། གསང་སྔགས་ཀྱི་མཐུ་ལ་རྫུ་འཕྲུལ་གང་ཡིན་དེ་རྫུ་འཕྲུལ་མཐུ་ལ་བརྟེན་ནས་བཀོད་པ་རེད་ག་རེ་རེད། འཇའ་ཚོན་ཅན། རྫུ་འཕྲུལ་བརྟེན་ནས་བཀོད་པ་ཨ་ཡོད་ན། ཡ་རྫུ་འཕྲུལ་བརྟེན་ནས་བཀོད་མ་བཀོད་ཨ་ཡོད། རྫུ་འཕྲུལ་བརྟེན་ནས་བཀོད་མ་བཀོད་ཨ་ཡོད་ན་ཡ་དེ་གི་བསམ་གཏན་དངོས་གཞི་ཐོབ་དེ་ཡ་རེད། རྫུ་འཕྲུལ་བརྟེན་ན་བསམ་གཏན་དངོས་གཞི་ཐོབ་དེ་ཡོད་ར། བསམ་གཏན་དངོས་གཞི་ཐོབ་ན་འདོད་པ་ལ་འདོད་ཆགས་བྲལ་ཚར་བ། འདོད་པ་ལ་འདོད་ཆགས་བྲལ་ཚར་ན་རྐུ་སེམས་ཡོད་མ་རེད་བ་ནི། བཀོད་མ་རེད་དེ། དེ་བཀོད་མ་རེད། སྙིང་རྗེས་ཀུན་ནས་བསླངས་ནས་རྫུ་འཕྲུལ་གྱིས་ནི་གཞན་གྱི་ལག་པ་ནས་གང་ཟག་གསད་བྱའི་མི་འཕྲོག་ནས་བདག་པོ་ལ་སྤྲད་པ་ཟེར་ས། དེ་བཀོད་མ་རེད། བཀོད་ཡིན། བཀོད་མ་ཡིན་པ་དེ་རྐུ་སེམས་མེད་པའི་ཕྱིར། རྐུ་སེམས་ཡིན་ན་མི་དགེ་བ་ཡིན་པས་ཁྱབ་པའི་ཕྱིར། སེམས་མ་བྱུང་རྐུ་དགོས་སམ། སེམས་མ་བྱུང་རྐུ་མ་རྐུ་དགོས་སམ་ཡ་རྐུ་སེམས་ལ། དེ་ཡོད་ཚད་བཙོན་ཁང་ནང་རྫུ་འཕྲུལ་བསྟན་ནས་རྐུ་མ་རྐུ་མ་ཁྲིད་ཡོང་དུས་ཡ་དེ་རྐུ་སེམས་ཡོད་ཨ་ད། རྐུ་སེམས་ཡོད་ན་མི་དགེ་བ་ཡོད་ཨ་ད། བསམ་གཏན་དངོས་གཞི་ཐོབ་ལྡན་གྱི་མི་དགེ་བ་ཡོད་མི་དགེ་ཞིག་ཡོད་ཨ་ད། འདོད་པ་ལ་ཆགས་བྲལ་ཡིན་གྱི། ལ། ཨོ་ཡོ་ཡ། དེ་ཙམ་གྱིས་རྫུ་འཕྲུལ་མེད་མཁན་དེ་བྱས་ན་ཉེས་བྱས་ཀྱི་ཟེར་སོང་། སྙིང་རྗེ་གི་རོ། སྙིང་རྗེ་གི་ཀུན་ནས་བསླངས་དེ་ག་དེ་བྱས་སོང་ན་ཉེས་བྱས་ཡིན་ཟེར་སོང་། ཨོ་ཡ་དེ་ནི་སྙིང་རྗེ་གི་ཀུན་ནས་བསླངས་ནས་ནི་རྫུ་འཕྲུལ་ལ་བརྟེན་ནས་འཕྲོག་ནས་བདག་པོ་ལ་ཕར་སྤྲད་སོང་ན་ནི་ལྟུང་མེད་ཡིན་ཟེར་སོང་ཨ། ད། བསམ་གཏན་དངོས་གཞི་ཐོབ་མ་དགོས་ཀྱི་རྫུ་འཕྲུལ་དེ་འདྲ། ཡ་ད་ནི་རྫུ་འཕྲུལ་ཐོན་ཤོག་བསམ་གཏན་དངོས་གཞི་ཡ་ཐོབ་མ་དགོས་ཀྱི་རྫུ་འཕྲུལ་བསྟན་ཡིན་ཤོག་འཇའ་ཚོན་དེ་ཚོ་རྫུ་འཕྲུལ་ཡིན་པ། རྫུ་འཕྲུལ་ག་འདྲ་ཟེར་ཏེ། ཨོ་མོ་ཊ་འགྲོ་རྫུ་འཕྲུལ་བསྟན་ཡིན་པ་དང་། མོ་ཊ་འགྲོ་ཟེར་ལ་ད་འཁོར་ལོ་འཁོར་ཚེ་གང་ག་རྫུ་འཕྲུལ་ཡིན་པ་དང་། ཨ་ནི་རྐང་པ་ང་ཚོ་རྐང་པ་འདེབས་སྦྱོར་བྱེད་འགྲོ་བ་དེ་རྫུ་འཕྲུལ་ཡིན་པ་དང་། ང་ད་དེ་འདྲ་འདུག་ཨ་དེ། ཡིན་རྒྱུ་དེ་གསང་སྔགས་གསང་སྔགས་ཀྱི་ཟིན་ཐོ་ད་མ་གཞི་ནས་འདུལ་བའི་ལུགས་ལ་གསང་སྔགས་ཡོད་ད་ཡ། སྔགས་ཡོད་ད་ཡ། འདུལ་བའི་ལུགས་ལ། འདུལ་བའི་ལུགས་ལ་སྔགས་ཡོད་ད། འདུལ་བའི་ལུགས་ལ་སྔགས་ཡོད། འདུལ་བའི་ལུགས་ལ་སྔགས་པ་དེ་འདྲ་བཞག་རྒྱུ་ཡོད་རེད། ནི་སྔགས་ཟེར་ནི་ཐེག་ཆེན་གྱི་མ་གཏོགས་ཁས་མི་ལེན་པའི་ཕྱིར། བྱེ་བྲག་སྨྲ་བས་སྔགས་ཁས་ལེན་ཡང་དེ་ན། སྔགས་ཁས་ལེན། བྱེ་བྲག་སྨྲ་བས། ཐེག་ཆེན་ཁས་མི་ལེན་ཅིང་སྔགས་ཁས་ལེན་དེ་འདྲ། ནི། སྔགས་ཟེར་གྱི་འདུག་ང་རང་སྔགས་ཟེར་གྱི་འདུག་སྔགས་སྐྱེ་དུས་ལ་མ་ན་ག་ས། མཎྜ་ན་ཟེར་ར། མཎྜ་ན་ཟེར་དེ་ཡིད་ཐ་མལ་གྱི་སྣང་ཞེན་ལ་སྐྱོབ་པ་ཟེར་ར། ཡིད་ཐ་མལ་སྣང་ཞེན་སྐྱོབ་པ་དེ་ཡོད་མ་རེད། མཎྜ་ན་ཟེར་བ་ང་བསམ་ཚུལ་དེ་རེད། དེ་ང་ཚོ་བོད་ལུགས་སུ་ཡིད་སྐྱོབ་པ་ཟེར། ཡིད་ཐ་མལ་གྱི་སྣང་ཞེན་སྐྱོབ་པ་ཟེར་ར། དེ་ཡོད་རེད། ཡིད་ཐ་མལ་གྱི་སྣང་ཞེན་སྐྱོབ་མཁན། ད་ལྟ་དེ་འདྲ་ཞིག་འདུག་བ་ནི། གསང་སྔགས་དག་གིས་ནི་འདྲེན་པ་ནི་སྣང་བ་ནའོ་ཟེར་ཡ། ད་ནི་ག་འདྲ་སྔགས་ཡོད་དབང་དུ་བཏང་ནས་དེ་གི་ཕྱིར་ནི་རྐུ་མ་རྐུ་ཟེར་ན་ག་འདྲ་རྐུ་ག་འདྲ་རྐུ་ཟེར། གྲིབ་ཤིང་གི་ད་ནི་གསང་སྔགས་ཕྱི་མ་འདྲ་སྟེ། གྲིབ་ཤིང་དུ་ང་ཚོ་མི་ཕལ་བ་ག་གྲིབ་ཤིང་རག་ཡིན་ཡོད་ཟེར། ད་ག་ནི་སྔགས་འདྲ་པོ་དེ་འདྲ་བཟླས་ནས་ད་དེའི་ནུས་པ་ལ་བརྟེན་ནས་རོ། ད་སྔགས་བརྒྱབ་ནས་མིའི་ཅ་ལག་བི་གི་གནས་ཁོ་རང་ཅ་ལག་བཞག་སའི་གནས་ནས་ཡར་འཕར་བ་དང་། ཡང་མིན་ན་སོ་སོ་གི་མཐོང་ས་དང་སྣང་བ་སྣང་ས་ལ་ཡར་སླེབས་སོང་ན། དགེ་བ་ཡིན་ས་མ་རེད། འོ་དེ་འདྲ་ཅིག་ཡོད་རེད་ད། གསང་སྔགས་ཀྱི་ནི་གསང་སྔགས་ཀྱི་གཏེར་ལ་སོགས་པ་བརྐུ་ན་བརྐུ་ན་གང་གིས་གང་གི་ཚེ་བརྐུ་བ་ཡིན་ཞེ་ན། གསང་སྔགས་དག་གིས་གཏེར་ལ་སོགས་པ་འདྲེན་པ་ནི་ཁ་བྱེ་བའམ་ཐག་རིང་ནས་འཕོས་ཏེ་སྣང་བ་ལ་བརྐུ་བ་ཡིན་ནོ། རེད་བ། ཁོ་རང་སྦས་བཞག་ས་དེ་བ་ཡིན་ན་ད་ཁོ་དེ་ནས་ཡར་ཁ་ཕྱེ་ནས་རོ་ཅ་ལག་འདྲ་བླུགས་ས་འདུག་ཅ་ལག་འདུག་ཡར་ཁ་ཕྱེ་བ་འདྲ་བ་དང་། ཡང་མིན་ན་དེ་ནས་ཚུར་ཡོང་ནས་སོ་སོའི་མདུན་ལ་སླེབས་པ་ད་དེ་འདྲ་བཀུག་བཀུག་ཐུབ་མཁན་ཡོང་ཡོད་ཀྱི་རེད་བ། དེ་དུས་ནི་མཐར་ཐུག་ཏུ་བྱུང་བ་ཡིན་ཟེར། ད་ག་ཚང་མ་རྩ་བའི་རྩ་བ་དེ་རག་སོང་། གསང་སྔགས་ཟེར་མཁན་དེ་རག་སོང་། མཁྲེགས་པོ་རག་སོང་དེ་དེ་ནི་ད་ལས། གསང་སྔགས་དག་གིས་འདྲེན་པ་ནི་སྣང་བ་ནའོ་ཟེར། ད་དཔེ་སྔགས་དང་དེ་འདྲའི་མཐུ་གིས་གཞན་གྱི་རྫས་རྐུ་མ་རྐུ་ན་ནི་དེའི་མཐར་ཐུག་འདྲ་པོ་དེ་ག་དུས་འགྲོ་གི་རེད་ཟེར་ན། སོ་སོའི་སྔགས་ཀྱི་མཐུ་ལ་བརྟེན་མིའི་རྫས་བཞག་བཞག་ཚེ་དེ་ནས་འདི་ཡར་འཕར་བ་འདྲ་པོ་དེ་ཡང་མིན་དེ་ནས་འཕར་ནས་སོ་སོའི་མདུན་དུ་སྣང་ས་མཐོང་ས་ལ་སླེབས་སོང་ན་ནི་དེའི་མཐར་ཐུག་འགྲོ་གི་རེད། དེ་བསྟན་སོང་། སྣང་བ་ནའོ་ཟེར། ཕྱི་བཞིན་འབྲང་བ་དང་ནང་བཞིན་བྱེད་པ་གཉིས། ཕྱི་བཞིན་འབྲང་བ་ཟེར་ད་སོ་སོ་ད་དཔེར་ན་ད་རྐུ་མ་འདྲ་བ་དེ་འདྲ་བརྐུས་ཏེ་དགེ་སློང་དེ་མཉམ་དུ་ལྷན་ཅིག་འགྲོ་ནས་ཀྱི་སྦྱོར་བ། དེ་ལ་ཕྱི་བཞིན་འབྲང་བ། ནང་བཞིན་ཟེར་དུས། རྒྱུན་དུ་ད་དགེ་སློང་གི་དེ་སུ་གང་ལ་ཞབས་ཕྱི་ཞུ་མཁན་སེམས་འདྲ་ཡོད་རེད། ད་ཞལ་ལག་བཟོ་མཁན་འདྲ་བ་ད། དེ་གི་ཞུ་གི་འཁྲུ་མཁན་འདྲ་བ་ད་དེ་འདྲ་གི་རྒྱུན་དུ་དེ་འདྲ་གི་གྲུབ་སོང་བ་དེ་འདྲ་ཡོང་རེད་བ། ཉེ་གནས་ར་དེ་འདྲ་ཡོང་རེད་བ། འོ་ད་དེ་གཉིས་གཉིས་ཀྱིས་ད་དཔེར་ན་དགེ་སློང་མཉམ་དུ་འགྲོ་ད་དེ་གཉིས་འདྲ་བ་ཅིག་ལ་བརྐུ་བཅུག་ཟེར་ན་རེད་བ། ནི་དེ་གི་མཐར་ཐུག་ག་འདྲ་ག་འདྲ་འགྲོ་གི་རེད་ཟེར་ན། ཕྱི་བཞིན་འབྲང་བ་དང་ནང་བཞིན་པ་གཉིས། ནུར་བ་དང་། ནུར་བ་ཟེར་དུས་འདི་གོམ་པ་ཕྱིར་ནུར་བ་ཟེར་གྱི་ད་ག་ན་མིའི་ཅ་ལག་དེ་ཁུར་ནས་ཡང་ཕར་ཕྱི་བཤིག་འདྲ་བ་བརྒྱབ་ན་རེད། ཕྱི་བཤིག་བརྒྱབ་ནས་ཕར་ཁུར་འགྲོ་ཡ་ཡོད་རེད་བ། མདུན་ཕར་འགྲོ་ན་མཐོང་འགྲོ་ན་ཕར་ཕྱི་བཤིག་བརྒྱབ་ནས་ཕྱིར་འགྲོ་བརྒྱབ་ནས་འགྲོ་ཡ་ཅིག་ཡོད་རེད་བ། དེ་ལ་ནུར་བ་དང་། འགྱངས་པ་ཟེར་མཁན་དེ་མདུན་ལ་ཕར་འགྲོ་ཟེར་མདུན། མདུན་ལ་ཕར་འགྲོ་ཟེར། འགྱངས་པ་ཟེར། འགྱངས་པ་ཟེར་མཁན་དེ་གབ་པ། ད་མིའི་ཅ་ལག་དེ་ཁུར་ནས་ནི་གབ་པ། ང་ཚོ་མ་མཐོང་ས། རྩིག་པ་འདྲ་པོ་རི་མ་འདྲ་པོ་དེ་འདྲའི་རྒྱབ་ལོགས་ལ་ད་ཕར་གབ་པ་འདྲ་པོ་དང་བཅས། འཇུག་པ་ཟེར་ནས་ཡང་དེ་འདྲ་མ་མཐོང་བ་ཁང་པ་འདྲ་པོ་དེ་འདྲ་ནང་འཇུག་པ། ཡང་འཛེག་པ་ཟེར་དུས་ཁང་པའི་སྟེང་ལ་འདྲ་པོ་དེ་འདྲ་འགྲོ་ནས་ད་གང་ལྟར་མིའི་ཅ་ལག་དེ་འདྲ་དེ་འདྲ་གང་རུང་ཅིག་གོ་ནས་ཐབས་ཤེས་བྱས་ནས་ནི་མི་སྣང་བ་བྱོས་སོང་ན་ཨ་རེད། བདག་པོས་མི་སྣང་བའི་གནས་ལ་འཁྱོལ་སོང་ན་ནི། དེ་རྐུ་མ་རྐུ་བ་ཡིན་མ་གཏོགས་ཅིག་གིས་ཁོ་གཉིས་ཀྱིས་ཕ་གིར་གཞན་གྱི་ཅ་ལག་ལ་བླངས་པ་ཙམ་གྱིས་དེ་ནི་མཐར་ཐུག་གྲུབ་པ་མ་ཡིན། འོ་འདི་གི་དེ་འདྲ་ཞིག་བསྟན་འདུག་སྔ་མ་ལྟར་སྔ་མ་ལྟར་ཡིན་གྱི། དེ་གཉིས་ཀྱིས་བླངས་པ་ནི་མ་ཡིན་ནོ། དེ་གཉིས་བླངས་པ་ཟེར་ཏེ་ཁོ་གཉིས་ཀྱིས་བླངས་པ་ཙམ་གྱིས་རེད་བ། དེ་གཉིས་ཟེར་གཉིས་དེ་དོན་ཅི་བསྟན་འགྲོ་སོང་། ཕྱི་བཞིན་འབྲང་བ་ཟེར་ནང་བཞིན་ཟེར་མཁན་དེ་གཉིས་དེ། ཨ་རེད། འོ་དེ་རེད། ད་འདི་ནི་མ་དེ་འདྲ་གྲུ། ད་དཔེར་ན་མི་གྲུ་གཟིངས་འདྲ་པོ་དང་ཀོ་ཧ་འདྲ་པོ་བཏང་ཡང་རུང་དེ་ཚོ་རྐུ་མ་རྐུ་བ་ཡོད་རེད་བ། དེ་ཚོ་རྐུ་བ་ཡིན་ན་ད་དེ་གི་མཚམས་ག་པར་འདེད་དགོས་རེད། ཨ་རེད། ག་པར་འདེད་དུས་ནི་རྐུ་མ་འགྲོ་གི་ཡོད་རེད་ཟེར་བ་ད་དེ་དགོས་རེད། གྲུ་ནི་སྐམ་ས་དང་ཡུར་བུ་ཆེ་དང་ཆུ་དལ་བ་དག་གིས་སོ། ད་མི་གྲུ་དེ་རྐུ་མ་བརྐུས་ནས་ད་ས་ཆ་འདྲ་པོ་ག་ཚད་བརྒལ་དགོས་རེད་ཟེར་ན། དཔེར་ན་སྐམ་ས་དང་ཟེར་ནས་ཆུའི་དཀྱིལ་ལ་ཡོད་ན་ད་ཆུའི་དཀྱིལ་ལས་ཚུར་བཏོན་ལ་ས་སྐམ་ས་བར་འཁོར་སོང་ན། ཁོ་རང་གྲུ་བཞག་ས་རུ་ཆུ་དཀྱིལ་རེད་བ། འོ་དེ་ནས་ཕར་བཏོན་ནས་ས་ཆ་སྐམ་ས་བར་བཏོན་སོང་ན། རྐུ་མ་འགྲོ་གི་རེད། ཡུར་བུར་ཆེ་ཟེར་དུས་ང་ཚོ་རྒྱུག་ཆུ། ཆུ་རྒྱུག་ཆུ་ཆུང་ཆུང་དེ་འདྲ་ཡོད་རེད་བ། འོ་དེ་ཚོར་ཟེར་འདུག་ཆུ་ཀླུང་ཆུང་ཆུང་དེ་འདྲ་ཆུ་རྒྱུག་ཆུ་ཆུང་ཆུང་རེད་བ། དེ་འདྲས་ལ་ཕར་བརྒལ་བ། ནི་ཆུ་དལ་བ་ཟེར་ན་ཡང་རྒྱ་མཚོ་འདྲ་པོ་དེ་འདྲ་ཆུ་ཆེན་པོ་ཡོད་རེད་བ། འོ་དེ་ཚོ་ལ་ཕར་བརྒལ་སོང་ན། འོ་དེ་ཐ་དད་འགྲོ་གི་རེད་ཟེར་རེད། ཆུ་དལ་བ་དག་གིས་སོ། རྒྱུན་ཕྱོགས་ཀྱིས་སོ་ཟེར་དུས་རྒྱུན་ཕྱོགས་ཟེར་དུས། འདི་ཟེར་མ་འདྲ། ཡང་ང་ཚོ་ཆུ་ཁོ་རང་མི་ག་མི་ཆུ་རྐུ་མ་གོ་ཆུ་ཁོ་རང་གཞུང་རྐྱང་ལ་མ་ཁོ་རང་ཁྲིད་འགྲོ་རོགས་ད་ག་དེ་ཁྲིད་སྲིད་རོགས། རྒྱུན་ཕྱོགས་ཟེར་དུས་ཆུ་ཁོ་རང་མ་རྒྱུག་ས་རྒྱུན་ཁོ་རང་མ་ཁོ་ཟེར་ན་ད་མ་རིང་ཐག་རིང་ཐུང་ག་ཚོད་ཅིག་འགྲོ་དགོས་ཟེར་ན། ཨོ་དེའི་སྐད་ཆ་བཤད་འོང་འདྲ། རྒྱུན་ཕྱོགས་ཀྱིས་སོ་ཟེར་དེ་ད་ཕལ་ཆེར་དེ་ཟེར་ན་བསམ་གྱི་ད་དེ་མ་ཆུའི་རྒྱུན་ལ་མ་འགྲོ་དུས་ཁོ་ཆུ་ད་མ་ཐག་རིང་པོ་ཡོད་ཡིན་ཙང་ཞེ་དྲག་རྫོགས་ཐུབ་མ་རེད་བ། ཡིན་ན་ཡང་ད་ག་ད་ད་གིན་གྱི་ཁོ་ས་དེ་ནས་མ་ལྟ་དུས་མ་མཐོང་བའི་ས་ཙམ་ཅིག་སླེབས་སོང་ན། པ་ད་དེ། རྒྱུན་ཕྱོགས་ཟེར་ན་དེ། དེ་འདྲ་ཟེར་ན་བསམ་གྱི་འདུག་རྒྱུན་ཕྱོགས་ལས་ལྡོག་ལ་ཇི་ལྟར་བརྐུས་པ་ཡིན་ཞེ་ན། རྒྱུན་ཕྱོགས་ལས་ལྡོག་པའི་ཕྱོགས་སུ། ཨ་ལས་འདི་ལ་ང་ཚོས་ད་ནི་ཆུ་ཀླུང་ཆེན་པོ། ཆུ་ཀླུང་ཆེན་པོ་རྒྱུན་འབབ་ཀྱི་ཕྱོགས་དང་མཐུན་པ། ཕྱོགས་དང་མཐུན་པ་ཉིད་ཀྱིས་བརྐུས་ནའང་མི་སྣང་བར་གྱུར་པ་ན་བརྐུས་པ་ཡིན་ནོ་དེ་ག་རེ་བཞག་འདུག་ཆུ་གཞུང་རྐྱང་མ་མི་ཀོ་ཁྲིད་འགྲོ་སྲིད་རོ། ཁྲིད་དེ་ཁྲོ་མ་ཁྲིད་འགྲོ་སྲིད་རོ། འོ་དེ་ཐག་རིང་དུ་ག་ཚོད་སླེབས་དགོས་ཟེར་ན། ད་ཡིན་ན་མ་ལྟ་གི་ན་མ་མཐོང་ཙམ་ཞིག་དོན་གྱི་ཁོ་ས་ནས་ཡ་ནས་མ་ལྟ་གི་ན་མ་མཐོང་ཙམ་ཞིག་སླེབས་ཟེར་ན། འོ་ད་དེ་དུས་བརྐུས་པ་ཡིན་ས་རེད། རྒྱུན་ཕྱོགས་ཀྱིས་སོ། ཐད་ཀར་ཡང་ཕ་རོལ་གྱི་འགྲམ་དུ་མི་སྣང་བར་གྱུར་ནའོ། ད་ཁ་ཐུག་པ། མི་ཀོ་བ་དང་དེ་ཚོ། གྲུ་དེ་ཚོ་འཕྲོག་ནས་ཆུ་ཁ་ཐུག་པ་བཅད་འགྲོ་གི་ཡིན་ན། ག་བར་སླེབས་ཟེར་ན། ནི། ཆུ་ཕ་རོལ་དེ་རེད། ད་ག་ད་ཕ་རོལ་གྱི་གནས་ལ། ད་དེ་དེ་ཟེར་འདུག་ཡང་ཆུ་དཔེ་ཞེང་ཁ་ཆེ་པོ་ཆུ་གི་མཐའ་ཁྱོན་ནས་མ་མཐོང་གི་ཡོད་རེད། ང་ཚོ་རྒྱ་མཚོ་ཆེན་པོའི་སོང་བ་ཆུ་དེ་མཐའ་ཁྱོན་ནས་མ་མཐོང་གི་ཡོད་རེད། འོ་དེ་འདྲའི་འདྲ་པོ་ཅིག་ནང་བརྐུས་པ་ཡིན་ན་ད་སོ་སོ་གི། ཡང་ཀོ་བ་དེ་དེ་ཅི་དེ་གི་ཆུ་ཕ་རོལ་གྱི་ཁ་ས་ག་བ་ཡིན་ན་མ་མཐོང་ཙམ་སླེབས་སོང་ན། འོ་དེ་དུས་རྒྱག་ཡིན། ད་དེ་འདྲ་གི་ཆུ་ཕ་རོལ་གྱི་མཐའ་དེ་མཐོང་མཁན་ཅིག་ཡོད་ན་ཆུ་ཕ་རོལ་གྱི་འགྲམ་ལ་སླེབས་སོང་ན། ད་ནི་དེ་མཐའ་དུ་འགྲོ་ཡིན། རོ། ད་ལྟའི་རྒྱུན་ཕྱོགས་དེ་ཅི་བ་རེད་དང་། རྒྱུན་ལ་མ་འགྲོ་མཁན་དེ་ཡིན་ན་ཁོ་རང་རྒྱུན་ཕྱོགས་དེ་མ་མཐོང་ཙམ་སླེབས་སོང་ན་མཐའ་དུ་འགྲོ་གི་འདུག་བ། དེ་ནང་བཞིན་ཕ་རོལ་གྱི་མཐའ་མ་མཐོང་གི་ཆུ་ཞེང་ཁ་ཆེན་པོ་ཅིག་ཡིན་ན། འོ་དེ་ནི་མ་ད་མ་མཐོང་ཙམ་ག་བ་སླེབས་སོང་ན་འོ་དེ་དུས་མཐའ་དུ་འགྲོ་ཡིན། རེད་བ། ཐད་ཀར་ཡང་ཕ་རོལ་གྱི་འགྲམ་དུ་མི་སྣང་བར་གྱུར་ནའོ་ཟེར། དེ་སོང་། དེ་ལས་གཞན་པ་ཉིད་ལ་ནི། དེ་ལས་གཞན་པ་ཉིད་ལ་ནི་དེར་ཕྱིན་ནའོ། དེ་ལས་གཞན་པ་ཟེར་དུས་ཆུའི་ཕ་རོལ་གྱི་མཐའ་མ་མཐོང་བ་མ་ཡིན་པ་ཆུའི་མཐའ་མཐོང་མཁན་དེ་རེད་ཡོད་ཡང་ཆུ་ཞེང་ཁ་ཆུང་ཆུང་དེ་རེད་ཡོད་རེད་བ། འོ་དེ་ལ་ཕར་ཁ་ཐུག་བྱས་ནས་རྐུ་མ་བརྐུས་ན་ག་བ་དེ་སླེབས་ཟེར་ན་གྲུ་དེ་ཆུ་ཕ་རོལ་སླེབས་སོང་ན། འོ་དེ་ཆུ་ཕ་རོལ་སླེབས་སོང་ན་དེ་ནི་འོ་དེ་དུས་བརྐུས་པ་ཡིན། དེ་ལས་གཞན་པ་ཉིད་ལ་ནི་དེར་ཕྱིན་ནའོ། ད་རྒྱུན་ལས་ལྡོག་པ་ལ་ནི་གྲུ་ཟུར་ལས་འདས་ནའོ། རྒྱུན་ལྡོག་ཟེར་ད་ཡང་གྱེན་ལ་ཡ། ཨ་རེ། ཡང་གྱེན་ལ་ཡ་ད་དེ་འདྲ་གི་བཏང་བ་སྲིད་ཡོད་རོགས། ཆུ་དལ་པོ་འདྲ་པོ་དེ་འདྲ་ལ་ཡང་ཆུ་གྱེན་ལ་ཡ། གྲུ་གཟིངས་པ་དེ་བཏང་ཐུབ་ཡོད་རོགས། དེ་ཚོ་མི་ཟིན་ཙམ་དེ་འདྲ་གི་བཏང་ཐུབ་ཡོད་རེད། ཨོ་དེ་འདྲ་ལ་ཡ། ཡ་ག་ཚོད་ཙམ་སླེབས་དགོས་ཟེར་ན། དེ་གྲུ་ཟུར་ཟེར་ད་ང་ཚོ་གྲུ་གི་སྐོར་གྲུ་གི་ད་འབབ་ཚུགས་འབབ་ཚུགས་འབབ་ཚུགས་ཡོད་ར། གྲུ་གི་འདི་ནས་འདི་བར་དུ་གྲུ་འགྲོ་ས་རེད། གནམ་གྲུ་ཚད་ཡོད་ར། ང་ཚོ་མོ་ཊ་ནི་མོ་ཊའི་འབབ་ཚུགས། གནམ་གྲུ་གནམ་གྲུ་འབབ་ཚུགས་ཟེར་ཡ་ཐང་ཁོ་རང་ཚོ་དེ་འདྲས་ཀྱི་ཚོད་ཙམ་ཅིག་འདས་སོང་ན་ཡ། རེད་བ། རྒྱུན་ལས་ལྡོག་པ་ལ་རྒྱུན་ལས་ལྡོག་པ་ཟེར་དུས་ཆུ་རྒྱུན་ལས་ལྡོག་ནས་མར་འགྲོ་ཡ་དེ་ལས་ལྡོག་ནས་ཡ་གྱེན་ལ་ཡ། གྱེན་ལ་ཡ་བཏང་སོང་ན། ཨོ་ད་ཐག་རིང་དུ་ག་ཚོད་སླེབས་དགོས་ཟེར་ན་གྲུ་ཁོ་རང་གི་འབབ་ཚུགས་དེ་ཚོད་ཙམ་ཅིག་སླེབས་སོང་ན། ཨོ་དེ་ནི་དེ་དུས་མཐའ་དུ་འགྲོ་བ་ཡིན་ཟེར། ཡ། ད་གཞན་གྱི་ལས་ཀྱི་མཐའ་ལ་ཆུ་གཏོང་བའང་འགོག་པ་ལ་ནི་རང་གི་ལས་ཀྱི་མཐའ་གྲུབ་པའང་སྐྱེས་མ་ཐོབ་པ་དེའི་ཆེད་དུ། དེར་འདུན་པས་གཞན་དུ་བསྒྱུར་ནའོ། ད་འདི་དེ་མི་ར། ཡང་དེ་འདྲ་ཡོད་ར། མི་ཞིང་ཁ་དེ་ཚོ་ལ་ཆུ་ཁྲིད་ཡ་ཡོད་ར། མི་ཞིང་ཁ་དེ་ཚོ་ཆུ་ཁྲིད་ཡ་ཡོད་ཙང་ད་ཁ་མཚམས་མི་ཞིང་ཁ་ནང་ཁྲིད་ཡ་གི་ཆུ་དེ་རང་གི་ཞིང་ཁ་ནང་ཁྲིད་ཡ་འགྲོ། ཡང་མི་ཞིང་ཁ་ནང་འགྲོ་ཡ་གི་ཆུ་དེ་མར་འགྲོ་མ་བཅུག་ཅིག་མི་ཞིང་ཁ་ནང་གི་ཆུ་ཕར་འགོག་ནས་དེ་འདྲ་བྱས་ནས་རྐུ་མ་རྐུ་སྟངས་ཅིག་བཤད་འདུག་ཨ་རེད། རེད་བ། དེ་འདྲ་ཡོད་ར། ཆུ་གང་ས་དེ་འདྲ་ད་མི་ཆུ་ཞིང་ཁ་ནང་ཆུ་རྒྱུག་དེ་ཡོད་པ་ན་ཁྲིད་ཡ་ཡོད་ར། ཨོ་དེ་འདྲ་བྱས་པ་དང་ཡང་མིན་ན་མི་ཞིང་ཁ་ནང་ཆུ་འགྲོ་ཡ་ཕར་བཀག་པ་རབ་བྱས་སོང་ན། ཨོ་ད་དེ་ཐ་དུ་ག་དུས་ཅིག་རེད་ཟེར་ན་འདི་ཟེར་གྱི་མི་འདྲ། ཨོ། མི་ཞིང་ཁའི་ནང་ཁྲིད་ཡག་གི་ཆུ་དེ་རང་གི་ཞིང་ཁའི་ནང་ཁྲིད་ནས་ད་དེ་དུས་ཀྱི་ཐ་དུ་ག་དུས་འགྲོ་གི་རེད་ཟེར་ན་སོ་སོའི་དེ་ཆུ་དེ་ཁྲིད་ནས་ནི་རང་གི་ཞིང་ཁ་ལ་ཕན་ཅིག་ཐོགས་ཀྱི་རེད། ད་སྟོན་ཐོག་ལ་ཡ་ཡར་རྒྱས་ཅིག་འགྲོ་གི་རེད་བ། སྐྱིད་ཅིག་འགྲོ་གི་རེད་བ། དེ་ཡ་ག་ཚོད་ཕན་སོང་ན། ཨོ་དེ་དུས་དེ་ནི་ཐ་དུ་གྲུབ་པ་ཡིན། དེ་ཡང་དེ་ནས་དེ་ཡང་དེ་ནམ་རྒྱུན་སོ་སོ་གི་ད་ག་འདྲ་ཆུ་མ་ཁྲིད་ན་སྟོན་ཐོག་གི་ཡོང་འབབ་ཅིག་ཡོད་རེད་བ། ཨོ་དེ་ལས་ལྷག་པ་གི་དེ་ལ་བརྩི་དགོས། སོ་སོའི་ནམ་རྒྱུན་ཆུ་མ་ཁྲིད་ན་ཅིག་སྐྱེ་གི་ཡོད་རེད་བ། ཨོ་དེའི་རིན་པ་ཙམ་མི་བརྩི། ད་དེའི་སྒང་ལ་ཁོས་ཆུ་ཁྲིད་ནས་ཐོས་པ་འདྲ་དེ་ཕན་ཐོགས་ག་ཚོད་བྱུང་སོང་ན། ཨོ་དེའི་རིན་ཐང་ལ་བརྩིས་ནས་ཨ་ནི། དེ་དུས་དེ་ནི་ག་ས་ཐར་འདོད་བྱུང་བ་ཡིན། ཡང་མིའི་ཞིང་ཁ་ལ་ཆུ་འགྲོ་མ་བཅུག་ཅིག་བཀག་ནས་མིའི་ཞིང་ཁ་ལ་ཡང་གནོད་སྐྱེལ་གི་ཡོད་རེད་བ། གནོད་སྐྱེལ་ནས་ཁོ་ལ་ག་ཚོད་ཅིག་གནོད་སྐྱེལ་ཡིན་ན། ཨོ་ནི་ཁོ་ཆུ་ཁྲིད་ཡིན་ན་ཁོ་དོན་དུ་ཕན་ཡ་ཡིན་པ་ལ་ཆུ་བཀག་ནས་ཁོ་ལ་ག་ཚོད་ཅིག་རིན་པ་ལ་གནོད་ཡིན་ན། ཨོ་དེ་གནོད་པའི་ཚོད་ཅིག་གིས། དེ་ནི་དེ་དུས་ཡང་ཕམ་པ་སྐྱེ་བ་ག་ཚོད་ད་བརྐུས་པ་ཡིན། ཨ་རེད། དེ་ཟེར་དུས་ད་ང་ཚོ་ཁྱིམ་ཚང་རེ་ལ་ད་རྐུ་མ་རྐུ་མ་ཟེར་རེད། དེ་ད་རྐུ་སེམས་རེ་གི་རེད་པས་ཏེ། གཞན་གྱི་ཞིང་ཁ་ལ་ད་ག་འདྲ་མ་ཟེར་སེར་སྣ་བྱས་ནས་ཁོ་ཆུ་མ་བཀག་བྱས་ན། བཀག་ནས་ཁོའི་ཞིང་ཁ་སྐམ་བཅུག་པ་ལ་སོགས་པ་དེ་སྟོན་ཐོག་ཡག་པོ་མ་རེད་པ་འགྲོ་དེ་འདྲ་ཟེར་ནས་བཀག་ཟེར་ནས་དེ་རྐུ་ཟེར་གི་ཡོད་རེད་བ། ད་དེ་རྐུ་སེམས་རེ་གི་རེད་པས། ད་རྐུ་མ་ཟེར་མཁན་དེ་ག་འདྲ་ཡིན་དགོས་ཟེར། ཁ་སང་སྟག་ལ་ཅིག་དེ་བྱས་སོང་ང་། རང་གིས་བདག་གིར་མ་བྱས་གཞན་གྱི་རྫས་མེ་ལ་བསྲེགས་པ་དང་ཨ་ནི་ཆུ་ལ་བསྐོལ་བ་འདྲ་པོ་དང་ཨ་ནི་ས་འོག་སྦ་བ་ལ་སོགས་པ་དེ་འདྲའི་ཆུད་ཟོས་པ་བྱས་ན་དེ་ཆུ་འབྱུང་ཟེར་སོང་ང་། རྐུ་མ་གི་ད་ལྟུང་བ་ཞིག་འབྱུང་གསུངས་སོང་། ཟེར་ཏེ་ད་རྐུ་སེམས་ཟེར་མཁན་དེ་ཁག་པོ་ཡིན་ས་རེད། ག་འདྲ་ཞིག་ཟེར་དགོས་ན་རྐུ་སེམས་ཟེར། ཡིན་ན་མི་གཅིག་རྐུ་སེམས་ལ་འདི་བདག་གིར་བྱེད་དགོས་བསམ་ཞིག་དགོས་ས་མ་རེད་བ། ཡང་མི་རྐུ་སེམས་ཁྱད་ཆོས་དྲུག་ལྡན་ཅིག་བཤད་ཡོད་པ། རང་དོན་ཚོགས་དོན་གཏན་དུ་འབྲལ་བར་འདོད་ཟེར་ནས་རང་དོན་ཡིན་པ་ཚོགས་དོན་ཡིན་པ་གཞན་གྱིས་མ་གནང་བ་ཡིན་པ་གཏན་དུ་འབྲལ་བར་འདོད་པ་ཡིན་པ་ཟེར་རྐུ་སེམས་ཀྱི་ཁྱད་ཆོས་དྲུག་ལྡན་ཅིག་དགོས་གསུངས་ཡོད་རེད་བ། ཨོ་ད་དེ་རྐུ་མ་འགྲོ་སྟངས་ག་འདྲ་ཡིན་ན་བ་དེ་འདི་ལོག་མཁན་ད། འདི་མགོ་ལ་དེ་སེམས་སོང་སྟེ། གཞན་གྱི་ལས་ཀྱི་མཐའ་ལ་ཆུ་གཏོང་བའམ་འགོག་པ་ཟེར་སོང་། ཆུ་གཏོང་བ་ཟེར་དུས་རང་གི་ཞིང་ཁར་ཆུ་བཏང་བ། འགོག་པ་ཟེར་མིའི་ཞིང་ཁར་འགྲོ་བ་ཕར་འགོག་པ། ཨོ་ད་དེ་བྱས་ནས། ད་དེ་གཤམ་དེ་སྐྱེད་མ་ཐོབ་ཟེར་འདུག་སྐྱེད་མ་ཐོབ་ཟེར་དུས་ནམ་ཞག་རྒྱུན་ལྡན་གྱི་ཁོ་རང་གི་ཡོང་འབབ་ཅིག་ཡོད་རེད་བ། ཆུ་མ་བཏང་ན་ཡོང་འབབ་ཅིག་ཡོད་རེད་བ། ཨོ་ད་དེ་ཕར་ཕུད་ནས་ཟེར་བ་དེ་མ་ཐོབ། དེའི་སྒང་ལ་ཡང་ཆུ་བཏང་ནས་ཕན་ཐོགས་ག་ཚོད་བྱུང་སོང་བ་དེའི་ཚོད་ཙམ་ཅིག་དེ་ལྟུང་བ་སྐྱེ་བ་ཡིན། ཨོ་ད་དེ་འདྲ་ཞིག་བཤད། རྐུན་པོ་རྣམས་ལ། རྐུན་པོ་རྣམས་ལ་དེའི་ཆེད་དུ་ལམ་རྒྱུས་གོ་བར་བྱེད་པ་ལ་ནི་ཤེས་ཐོབ་ནའོ། ད་འདི་དེ་ཡིན་པ་འདྲ། ཡང་ཁ་ཤས་དགེ་སློང་དེ་འདྲ་གིས་རྐུན་མ་ལ་ཡང་ངོ་ཚ་ནས་ལམ་རྒྱུས་བཤད། ཁྱོད་རང་འདི་འགྲོ་ས་རྐུན་མ་རྐུ་ས་འདི་འདྲ་འདི་འདྲ་འགྲོ་དགོས་རེད། དེ་འགྲོ་ཞིག་ད། ད་རྐུན་མས་ང་ལ་དེ་འདྲ་བསྟན་དང་ངས་རྐུན་མ་རྐུ་ཞིག་ཟེར་ཏེ་ངས་ཁྱོད་རང་ལ་དེ་སྤྲད་དགོས་ཟེར་དེ་འདྲ་ལབ་སོང་ན། ད་ཁོས་ལམ་རྒྱུས་ཅིག་ཁྲིད་འགྲོ་གི་རེད། ད་རྐུན་མ་ལམ་རྒྱུས་བསྟན་ལམ་ཁ་བསྟན། མི་ཚང་འདིའི་རྩར་འགྲོ་དགོས་རེད། ལམ་ཁ་འདི་འདྲ་འདི་འདྲ་འགྲོ་དགོས་ཟེར་འགྲོ་སྟངས་བསླབ། འགྲོ་སྟངས་བསླབ་ནས་ནི་ཇི་ལྟར་རྐུན་མས་བརྐུས། རྐུན་མས་བརྐུས་ནས་ད་ཁོ་ལ་རྔན་པ་འདྲ་པོ་ག་ཚོད་སྤྲད་སོང་ན་བ་དེ་སྤྲད་དུས་དེ་ནི་དེ་དུས་དེ་ཐོབ་པ་ཡིན། ག་ཐོབ་པ་སོང་ད་ལྟུང་བ་དེ་སྐྱེ་བ་ཡིན་མ་གཏོགས་རྐུན་མས་བི་གའི་རག་པ་ཙམ་ཡ་རེད། རྐུན་མས་བི་གའི་བརྐུས་པ་ཙམ་གྱིས་ཕམ་པ་དེ་སྐྱེ་གི་མ་རེད། ཤེས་ཐོབ་ཟེར་དུས་ཕལ་ཆེར་ཤེས་ཟེར་ཏོག་ཙམ་འདྲ་རྔན་པ་རེད་ཟེར་ཡོད་ས་རེད། རྔན་པ། རེད་སོང་། རྐུན་པོ་རྣམས་ལ་ནི་དེའི་ཆེད་དུ་ཟེར་དུས་དེའི་ཆེད་དུ་རྔན་པ་རག་ཡག་གི་ཆེད་དུ། དེའི་ཆེད་དུ་ལམ་རྒྱུས་གོ་བར་བྱེད་པ་ལ་ནི་ཤེས་ཐོབ་ནའོ། ད་རྔན་པ་ཟེར་ན་འདྲ་གླ་ཆ་ཟེར་ན་འདྲ་དེ་རག་སོང་ན་གཅིག་རེད། ཕར་ཕྱོགས་ལ་རྐུན་མས་བི་གའི་ལག་པའི་ནང་རག་ཚུར་ཕྱོགས་ཀྱི་དགེ་སློང་གི་ལམ་རྒྱུས་བྱིན་མཁན་གྱི་དགེ་སློང་གིས་མ་རག་ན་དེ་ཕ་རོལ་ཏུ་མ་སྐྱེ་ཡིན་པ་རེད། ད་ས་གཞི་དང་ས་གཞི་དང་ཁང་ཁྱིམ་དག་ཡོངས་སུ་བསྐོར་བས་ནི་མཚམས་སྦྱོར་ནའོ། ད་མིའི་ས་ཆ་རྐུ་མ་རྐུ་བ་ཡོང་གི་རེད་བ། ཁང་པ་དེ་འདྲ་རྐུ་མ་རྐུ་བ་ཡོང་གི་རེད་བ། ཨོ་དེ་རྐུ་དུས་ད་ག་དུས་ག་དུས་འགྲོ་གི་ཡོད་རེད་ཟེར་ན། ད་མིའི་ས་ཆ་འདྲ་ཞིག་བསྐོར་ན་ས་ཆ་ལ་སོ་སོ་གི་རྟགས་བརྒྱབ་ནས་རི་མོ་འདྲ་རྒྱག་གི་ཡིན་ན་འདྲ་རྩིག་པ་འདི་ག་འདྲ་རྒྱག་གི་ཡིན་ན་བ་དེ་འདྲ་གི་རི་མོ་འདིར་སྐོར་ར་བསྐོར་ནས་རི་མོ་གི་སྣེ་གཉིས་དེ་ཚུར་ཐུག་སོང་ན། དེ་མཐར་ཐུག་གྲུབ་པ་ཡིན། རོ། བསྐོར་བས་ནི་མཚམས་སྦྱོར་བ་ན་ཟེར་ན་སྦྱོར་ནའོ་ཟེར་ན། རོ། ད་རྟགས་རྒྱག་ར་འདི་སེམས་ཉིད་རྐུ་མ་རྐུ་བསམ་ནས་རྟགས་རྒྱག་ར་ནི། རི་མོ་འདྲ་ཞིག་ཡོད་ན་འདྲ་ཤིང་བཙུགས་ཡོད་ན་ད་རྩིག་པ་རྒྱག་ཡོད་ན་དེ་འདྲ་རྟགས་རྒྱག་ཡོད་རོ། རྟགས་རྒྱག་ནས་ཚུར་གོ་གོ་དེ་གནས་འདྲ་ཞིག་ཐུག་སོང་ན། ཨོ་དེ་དེ་དེ་མཐར་ཐུག་ཡིན་ཟེར། སྦྱོར་ནའོ། ཤགས་ཀྱིས་གལ་ཏེ་དགྲ་ཡི་མ་རེད་བླ་ཡི་གྲྭར་འགྱེད་ནའོ། འདི་དེ་ཡིན་པ་འདྲ་ང་ཚོ་ཁ་མཆུ་རྒྱག་ཡིན་པ་འདྲ་ཁ་མཆུ། ཁ་མཆུ་རྒྱག་ནས་ཡང་མིའི་ཅ་ལག་དོན་དག་རེད་བ། མིའི་ཅ་ལག་དང་ཁ་མཆུ་རྒྱག་ནས་ཨ་རེད། བླ་ཡི་གྲྭ་ཟེར་མཁན་དེ་འདི་སྐྱིད་པོ་ཟེར་འདུག་བ། ཨོ་རྒྱལ་པོས་བསྐོས་པའི་གི་ད་མི་དཔེར་ན་ང་ཚོ་དེ་འདྲ་ཡོང་རོགས་ད་ག་ད་ཁྲིམས་དཔོན་འདྲ་པོ་དེ་འདྲ་ཡོང་རོགས་ཁྲིམས་དཔོན་འདྲ་པོ་ད་ད་དེ་འདྲ་རྒྱལ་པོས་བསྐོས་ནས་ག་ད་ཁོ་ཁྲིམས་གཏུག་བྱེད་ས་མི་ཅིག་ཡོང་རོགས་དེ་བླ་ཡི་གྲྭ། ཨོ་ད་དེའི་རྩར་འགྲོ་ནས་དེ་ནི་ཅ་ལག་དགེ་སློང་རང་གི་མི་འོང་ན་ཡང་དེ་ཁོ་དེ་རག་ཡག་ཆེད་དུ་ད་ཁོ་ལ་ང་ཚོ་མ་ཚོ་རྩིས་མ་རྒྱག་ཡོད་ན་འདྲ་ག་རེ་བྱས་ནས་ཁོ་རང་རག་ཐབས་ཀྱི་ཁ་མཆུ་རྒྱབ། ཁ་མཆུ་རྒྱབ་ནས་ད་ཁོ་ཁེ་སོང་ན་རེད་བ། དེ་ཡི་གི་ད་འདི་གི་བསྐོས་བཞག་པའི་དེ་གི་ད་དེ་ཅ་ལག་དེ་དགེ་སློང་ལ་དབང་གི་རེད་ག་དུས་ལབ་སོང་ན་བ་ད་དེ་དུས་ཁོ་ཁོ་ཕམ་བྱུང་བ་ཡིན། ཨ་རེད། རེད་བ་ད། དེང་སང་འདུག་བ་ཡིན་ན་ཁ་མཆུ་རྒྱག་ས་ཨོ་གི་ཟེར་ཡ་ནི་ད་ཅི་གང་ཡོད་རེད་བ། ཨོ་དེ་ཨོ་གི་ད་དེ་ཁོ་ལ་ཐོབ་རེད་ཟེར་ལབ་སོང་ན་ད། དཔོན་པོ་དེ་དེ་ལབ་སོང་ན་དགེ་སློང་ལ་ཕམ་པ་བྱུང་འགྲོ་ཡོད་རེད་ནི། དོན་དག་ལ་ཕམ་དུ་ཡོད་ད་ཁ་མཆུ་རྒྱབ་ན་ཁེ་བ་རེད་ཟེར་བ་མ་གཏོགས་དོན་དག་ལ་ཕམ་པ་རེད་བ་ད། ད་དེར་སོང་ཤགས་ཀྱིས་བླ་ཡི་གྲར་རྒྱས་ནའོ། རྒྱས་ཟེར་ན་ཁེ་བ་རེད་བ། གལ་ཏེ་འོ་ཟོར་ན་ཕ་རོལ་པོའི་སྦྱོར་བ་ཉིད་བཏང་ནའོ། ད་འདི་འོ་ཟོར་ཟེར་མཁན་དེ། ད་འདི་གཞུང་ཁ་ཤས་ནང་ལ་འོ་ཟོར་ཟེར་མཁན་དེ་ང་ཚོ་ཡང་ཁ་མཆུ་འདོན་རྒྱུ་དེ་རེད། ད་འདི་ཁ་མཆུ་རྒྱབ་དུས་ད་དེར་ཡོད་ར་བློན་པོ་དེ་འདྲ་ཡོད་ར་བ། བློན་པོ་འདྲ་པོ་དེ་འདྲ་གི་རྩ་ལ་ནི་རྒྱབ་ན་ཟས་ཡིན་ཟེར་འདུག་དེ་ད་རང་ལུགས་ལྟེ་བ་དེ་ཟེར་མ་ཡིན་ཟེར། འོ་ཟོར་ཟེར་དེ་ད་གང་ལྟར་ཡང་ཡི་གེ་དཔོན་པོ་འདྲ་པོ་དེ་ཚོ་ཙམ་མ་གཏོགས་མི་མང་ནང་ན་ལ་ཁ་མཆུ་བཤད་ནས་ཨ་རེད། སོ། མི་མང་ནང་ན་ལ་ཁོ་ཚོ་ཁ་མཆུ་བཤད་ནས་ཡང་དེ་འདྲའི་ཁྱད་ཡ་བྱེད་ར་བ། ཨོ་ད་དེ་འདྲའི་ཚད་ཟིག་ཡོད་རེད། འདི་འོ་ཟོར་ན་ཕ་རོལ་པོའི་སྦྱོར་བ་ཉིད་བཏང་ནའོ། ཁོ་མི་མང་དཀྱིལ་ད་ཁ་མཆུ་རྒྱབ་ཁ་མཆུ་རྒྱབ་ནས་ད་ཁ་མཆུ་རྒྱབ་མཁན་ཁ་གཏད་ཅིག་ཡོད་ཨ་རེད། ཁ་མཆུ་འདི་གིས་ད་ངས་ད་ང་ཁེ་ས་མ་རེད། ངས་གིས་ད་ཁ་མཆུ་པ་བཏང་ཞིང་དགེ་སློང་ཁོ་རང་ཁྱད་བཅུག་དགོས་བསམ་ནས་ཁོ་རང་གིས་ད་སྦྱོར་བ་དེ་པ་བཏང་སོང་ན་ཨ་ནི་ཐ་མཐུན་བྱུང་བ་རེད། ཁྱོད་རང་མཁས་པ་རེད་ཟེར་ད་འདྲ་དངོས་སུ་ལབ་པ་དང་དེ་འདྲ་མ་དགོས། འདི་ལ། ཡིན་ན་དེ། དེའི་ཚེ་ན་གར་ས་ཁོ་དེ་མ་གཏོགས་མ་སྐྱེས་ཟེར་ན་ལྟུང་བ་སྦོམ་པོ་མ་གཏོགས་མ་སྐྱེས་ཟེར། ཨ་རེད། དེ་མི་སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་གཉིས་གཉིས་པོ་སྐད་ཆ་དེ། སྐད་ཆ་དེ་ང་ཚོ་མ་བཙན་མི་བཙན་ཁྱད་པར་ཡོད་རེད། ད་ཅིག་མི་བླ་ཡི་གྲྭ་ཟེར་མི། རྒྱལ་པོའི་སྐུ་ཞབས་མི་དེ་གིས་ཐག་བཅད་སོང་ན་ད་ཁོ་དེའི་སྐད་ཆ་དེ་བརྟན་པོ་ཆགས་ཀྱི་ཡོད་རེད་བ། མི་མང་གིས་དེ་འདྲ་བཤད་པ་དེ་བཤད་འདི་ཁེ་སོང་ན་ལ་ཞེ་དྲག་ཧ་ལས་ཡོད་མ་རེད་བ། འོ་དེ་འདྲ་གི་ཁོ་གཅིག་པུ་དེ་སྐད་ཆ་བཙན་པོ་མིན་པ་དང་གཅིག་པུ་དེ་སྐད་ཆ་བཙན་པོ་ཡིན་ཙང་དེ་ལ་བརྟེན་ནས་ནི་གཅིག་ལ་ཕམ་པ་སྐྱེ་གཅིག་ལ་ནི་སྦོམ་པོ་མ་གཏོགས་མི་སྐྱེ། འོ་དེ་འདྲ་ཤེས་པ་ཤེས་མདོག་འདི། གལ་ཏེ་འོ་ཟོར་ན། འོ་ཟོར་ན་ཕ་རོལ་པོའི་སྦྱོར་བ་ཉིད་བཏང་ནའོ། དེ་ནི་སྦྱོར་བ་ཉིད་ཡིན་ནོ་ཟེར་ཏེ་འདི་ད་དེ་སྦོམ་པོ་ཡིན་མ་གཏོགས་ཅིག་གི་གཅིག་པུ་མ་ཡིན། དངོས་གཞི་མ་ཡིན་ཨ་རེད། ད་གཅིག་དངོས་གཞི་རེད་ལ་གཅིག་ཕམ་པ་མེད་རྒྱུ་མཚན་ག་ཟེར་ད། འོ་ཁོ་གཉིས་ཀྱི་ངག་རོ་ངག་སྐད་ཆ་བཙན་མ་བཙན་ཁྱད་པར་ཡོད་རེད། ད་ནི་རྒྱལ་པོས་བསྐོས་ཞེས་པའི་བློན་པོ་དེ་དེ་འདྲ་གི་ཐག་བཅད་ན་དེ་བཙན་པ་རེད་བ། འོ་དེ་ནི་སྦྱོར་བ་ཉིད་ཡིན་ནོ། ད་འདི་ནས་མ་དེ་བཤད་ཡོད་ཟེར་རེད། འོ་ཡང་བསླབ་བྱ་ཡིན་ཟེར་བསླབ་བྱ། ད་ཅི་ད་ལྟ་མ་དེ་ཚོ་ལྟུང་བའི་ཡན་ལག་བཤད་དེ་རེད་བ། ད་འདི་ཚོ་རེད་མ་འདི་ནི་བསླབ་བྱ་ཡིན་ཟེར་རེད། རྐུ་སེམས་མེད་པ་ལ་ཟེར། རྐུ་སེམས་མེད་པ་ལ་ཤོ་གམ་དུ་གཏོགས་པའི་ཉེས་པ་འབྱུང་བ་དོགས་པར་མི་བྱའོ་ཟེར་བ། ད་དེ་ཡང་དེ་འདྲའི་ཁེ་སང་རྟགས་ལ་འགྲོ་ཚར་བ། ད་གང་ཚེ་ཤོ་གམ་མི་ཁྲལ་སྤྲད་དགོས་ཚེ་ཁྲལ་མ་སྤྲད་པ་བྱས་ནས་དེའི་ས་ཚུགས་ལ་བ་འདས་སོང་ན་ལྟུང་བྱེད་རེད་ཟེར་ཟ་སོང་ང་། ད་དེ་ཚོ་དཔེ་ཅིག་དེ་ཚོ་དེ་མ་རེད། ཤེས་བཞིན་དུ་ཧ་གོ་བཞིན་དུ་ཡིན་ཟེར་བ། ད་ཧ་མ་གོ་བ་ཅིག་ད་ཁོ་ས་ཁྲལ་འདྲ་པོ་ཚུགས་རེད་དེ། དཔྱ་ཁྲལ་དེ་སྤྲད་དགོས་པ་ཧ་མ་གོ་བ་ཅིག་རྐུ་སེམས་མེད་པ་བྱས། ངས་མ་སྤྲད་བསམ་གི་རྐུ་སེམས་དེ་མེད་པ་བྱས་ནས་ཨོ་དེ་འདྲའི་ཟེར་སོང་ན་ནི་ཤོ་གམ་གྱི་ཉེས་པ་འབྱུང་བ་རེད་གསུངས། དོགས་པ་ཟ་དགོས་མ་རེད། དེ་ལ་ཉེས་པ་ཡོད་མ་རེད་གསུངས། མ་ཤེས་ན། མ་རེད། རྐུ་སེམས་མེད་པ་ལ་ཤོ་གམ་དུ་གཏོགས་པའི་ཉེས་པ་འབྱུང་བ་དོགས་པར་མི་བྱའོ། གང་གིས་བླངས་པ་ཉིད་ཀྱིས་སྣོད། གང་གིས་བླངས་པ་ཉིད་ཀྱི་སྣོད་ལས་དེས་སྦྱིན་པར་བྱ་བ་ཉིད་ཡིན་ནོ། ད་འདི་དཔེར་ན་འདིར་སེམས་པའི་ད། ཡང་དེ་འདྲའི་ག་ས། ཤོ་གམ་སྤྲད་དགོས་ས་དེ་ལ་ད་དགེ་སློང་གིས་ཤོ་གམ་སྤྲད་དགོས་ས་དེ་ལ་དགེ་སློང་གིས་ཤོ་གམ་སྤྲད་ཡ་དེ་ཚོང་པ་འདྲ་པོ་དེ་འདྲ་ལ་ཕར་བསྐུར། ཚོང་པ་ལ་བསྐུར། ཚོང་པས་བླངས། ཚོང་པས་བླངས་ནས་ད་ཚོང་པས་ཕར་བླངས་ནས་ཕ་གིར་འགྲོ་ས་ཤོ་གམ་སྤྲད་ས་དེ་འགྲོ་ནས་དགེ་སློང་གིས་གང་བསྐུར་བ་དེ་སྤྲད་དགོས་རེད། དགེ་སློང་གིས་དེ་ནས་ཕ་གིར་ཤོ་གམ་སྤྲད་ས་དེ་ལ་ངས་ཤོ་གམ་སྤྲད་ཡ་དེ་འདི་ཡིན་ཟེར་ནས་ཁོ་ལ་ཕར་དེ་བསྟན་དགོས་རེད། གཞན་དག་ཅིག་ལ་བསྐུར་བ་ཡིན་ན། ཚོང་པ་འདྲ་པོ་དེ་ལ་བསྐུར་བ་ཡིན་ན། འགྲོ། ང་འདྲ་པོ་ཅིག་གིས་ཁྲལ་སྤྲད་དགོས་ཡོད་པ་བྱས། ད་ཁྲལ་སྤྲད་ཡ་དེ་ཁོ་རོགས་པ་ཚོང་པ་ཅིག་ལ་བསྐུར། བསྐུར་ནས་ད་ཕ་གིར་སྤྲད་ས་དེ་སླེབས་དུས་ནི་སྤྲད་ཡ་དེ་དེ་ག་རང་དགེ་སློང་བསྐུར་ཡ་ཅ་ལག་དེ་ནས་ཕར་སྤྲད་དགོས་རེད། དགེ་སློང་གིས་ནི་ངས་སྤྲད་དགོས་ཡ་དེ་འདི་ཡིན་ཟེར་ནས་ཁོ་ལ་ཕར་རབ་བསྒྲགས་འདྲ་བཏང་དགོས་རེད། ཨོ་དེ་འདྲ་ཅིག་རེད་ཟེར་འདི། གང་གིས་བླངས་པ་ཉིད་ཀྱི་སྣོད་ལས་དེ་སྦྱིན་པར་བྱ་བ་ཉིད་ཡིན་ནོ་ཟེར་སོང་། ཨོ་དེ་ཡིན་མི་ཡོད་ལ། ན། ཕམ་པ་རེད། ཕམ་པ་རེད། རིན་ཐང་ཚང་ན་ཕམ་པ་རེད། ལ། ཕམ་པ་རེད། རྐུ་ཕམ་རེད། ལ། ཉེན་ཁ་ཆེན་པོ་རེད་ད། ད་དེ་སྤྲད་དགོས་པ་ཧ་གོ་དགོས་ཀྱི་ཟེར་བ། དེ་འདྲ་མ་རྐུ་སེམས་མེད་པ་ཟེར་དུས་ད་ངས་དེ་སྤྲད་དགོས་པ་ཧ་མ་གོ་ན་རྐུ་སེམས་ཅི་མ་རེད། ད་དེ་སྤྲད་དགོས་ཀྱི་ཡོད་དེ་ད་ང་དེ་སྤྲད་མི་དགོས་ཐབས་ཤེས་བྱས་ནས་རེད། ད་དེ་འདྲ་བྱས་ན་དེ་ནི་རྐུ་སེམས་རེད་མ་རེད། ཡིན་རྒྱུ་དབང་ཡ་དེ་མི་ཡུལ་ཆོས་ཀྱི་དབང་གི་དེ་ལ་དབང་དེ་རེད་བ། ཤོག་སྒོར་སྤྲད་དགོས་ས་དེ་ལ་དབང་གི་རེད་བ། ད་དེ་ཁོ་ལ་དབང་གི་ཡོད་རེད། ད་ངས་མ་སྤྲད་བསམ་སོང་ན་རྐུ་སེམས་རེག་གི་རེད་བ། བྱས་ཙང་ནི་རྐུ་སེམས་ཟེར་མཁན་དེ་ཞེ་དྲག་ཁག་པོ་ཞིག་རེད་འདུག་ད་ཅིག་ང་ཚོ་མི་ཆུ་བཀག་ཡ་དང་དེ་ཚོ་རྐུ་སེམས་ཡིན་སྟངས་འདྲ་ཚོ་ཁག་པོ་རེད་འདུག་རེད་བ། དེ་གལ་སྲིད་ལྟུང་བ་དངོས་གཞི་མ་ཡིན་ན་ཁོ་ཕམ་པའི་སྡེ་ཚོགས་ཡིན་ཟེར་གི་རེད་བ། ཕམ་པའི་སྡེ་ཚོགས་ཀྱི་ལྟུང་བ་ལ་ཕམ་པའི་ལྟུང་བ་རྣམ་གཞག་གིས་ཀུན་ནས་བསླང་བ་ཞིག་དགོས་ཟེར་གི་རེད། རེད་བ། ང་ཚོ་དེ་དང་དེ་ཡི་ལྟུང་བ་དེ་སྡེ་ཚོགས་ཡིན། སྡེ་ཚོགས་ཡིན་མིན་ག་པར་བལྟས་ཟེར་ན། ཨོ་ལྟུང་བ་དེ་གི་ཀུན་སློང་རྣམ་གཞག་གིས་ཀུན་ནས་བསླང་བའི་ལྟུང་བ་དེ་ལ་ནི་ལྟུང་བ་དེ་སྡེ་ཚོགས་ཟེར་གི་རེད་བ། དེ་ནི་མི་ཡིན་ན་དེའི་ཆ་ནས་དེ་རྟོགས་སོ་ཟེར་ཡ་རེད། དེའི་ཆ་ནས་དེ་རྟོགས་སོ་ཟེར་ཏེ། ཆེད་དུ་མ་རེད་ལ། རིགས་འབྱེད་པའི་ཀུན་སློང་། ཨོ་རིགས་འབྱེད་པའི་ཀུན་སློང་བསྟན་པ་ཡོད་རེད་བ། དེ་སྤྱི་དོན་སྐབས། ད་འདི་ང་ཚོ་དེ་རེད་སོང་། གཞན་གྱི་ཁ་ས་གནང་བ། གང་གིས་བླངས་པ་ཉིད་ཀྱི་སྣོད་ལས་དེས་སྦྱིན་པར་བྱ་བ་ཉིད་ཡིན་ནོ་ཟེར་རེད་སོང་། འདི་ཟེར་འདི་ད། ཤོ་སྒོམ་ཞལ་བཀོད་ཀྱི་རྫས་ཟེར། ད་ཤོ་སྒོམ་བཞེས་དགོས་སྤྲད་དགོས་རྫས་སྦྱོར་བ། ཤོ་སྒོམ་ཞལ་བཀོད་ཀྱི་རྫས་དགེ་སློང་གི་ལག་ནས་ཚོང་པས་ཁྱེར་ཏེ་ཟེར། ཤོ་སྒོམ་གྱི་གནས་སུ་ཕྱིན་པ་ན་རྫས་འདི་ཤོ་སྒོམ་གང་གིས་སྦྱིན་ཞེ་ན། ཚོང་པ་གང་གིས་དགེ་སློང་གི་ལག་ནས་རྫས་བླངས་པ་དེ་ཉིད་ཀྱིས་རྫས་དེའི་སྣོད་ཉིད་ལས་ཤོ་སྒོམ་དེ་སྦྱིན་པར་བྱ་བ་ཡིན་ཞིང་། དགེ་སློང་གིས་ཀྱང་དེ་འདིས་རང་གི་སྣོད་འདི་ལས་ཤོ་སྒོམ་སྦྱིན་པར་འགྱུར་རོ་སྙམ་པའི་བསམ་པས་རྫས་དེ་བསྟན་པར་བྱའོ་གསུངས་པ། ད་དེ་གཅིག་པ་རེད་སོང་། གང་ལྟར་སོ་སོས་ག་རེ་བསྐུར་ཡིན་ན་དེ་སྤྲད་དགོས་རེད། དགེ་སློང་ཁོ་རང་གིས་ངས་དེ་སྤྲད་རྫས་འདི་ཡིན་ཟེར་དེ་བསྟན་དགོས་རེད་ཟེར་སོང་། ཁོ་རང་ཚོ་ལ་རྩ་ཚར་བ་དེ་ད་ཡུལ་ཁྲིམས་དེ་འགལ་འགྲོ་གི་ཡོད་རེད་བ། དེའི་ཆ་ནས་ཉེས་པ་ཅིག་ཡོང་གི་ཡོད་ས་རེད། ད་གང་ལྟར་ཁོ་རང་གི་འགྲོ་སྟངས་འདྲ་དེ་འཕྲོད་དགོས་རེད་བ། མི་ཤོ་སྒོམ་སྤྲད་དགོས་ཚེ་ད་འགྲོ་སྟངས་སྤྲད་དགོས་རེད་བ། ངས་སྤྲད་ཡག་གི་རྫས་འདི་ཡིན་ཟེར་བསྟན་དགོས་རེད། ད་བསྟན་ནས་མ་སྤྲད་ན་ཁོ་རང་ཁོ་རག་ལས་རེད་བ། བསྐུར་ས་དེ་རག་ལས་རེད་བ། ཁོ་རང་གི་ཁ་སང་ང་ཚོ་འགྲོ་སྟངས་འདྲ་དེ་སྐྱེལ་དགོས་ཀྱི་ཡོད་རེད་བ། མ་བྱས་ན་དེ་ནི་ཁ་སང་ཉེས་པ་ཅིག་དེ་ཡོང་གི་ཡོད་རེད་བ། ཡང་རེད་སོང་། ད་གནང་བ་ལ་གཞན་གྱིས་བཟླས་ན་མ་གུས་པ་མ་ཡིན་ནོ། ཨ་རེ། གལ་སྲིད་དེ་ནས་འདི་བྱས་ཡང་འོ་ལགས་སོ། འདི་དེ་འདི་ཡིན་པས། དོན་ལ་ད་དགེ་སློང་ཡིན་ན་ད་དགེ་སློང་དེ་ཚོ་ཡིན་ན་དེ་ནི་ཤོ་སྒོམ་སྤྲད་མི་དགོས་ཟེར། དོན་ལ་གནང་བ་ཡིན་པ་བྱས། གནང་བ་ཡིན་པ་ལ་ད་དེ་འདྲ་གི་གནང་བ་ཡིན་པ་ལ་ཤོ་སྒོམ་སྤྲད་མཁན་ལེན་མཁན་དེ་གིས་ཁྱེར་ཤོག་ཟེར་ཟེར་ན། མ་སྤྲད་ན་ཡང་དེ་ནི་གུས་པ་ཡིན། དོན་ལ་གནང་དུ་ཡིན་ན་ད་ཁོས་ས་སྤྲད་ཁྱེར་ཟེར་ན་མ་སྤྲད་ན་གུས་པ་ཡིན། ད་དེ་འདྲ་སོང་དེང་སང་མང་པོ་རེད་བ། ས་མཚམས་བཀག་ད་དེ་ཚོ་ལ་ཕྱིན་ནས་སྤྲད་མི་དགོས་ན་ཁོ་ཡིན་ཟེར་མང་པོ་ཡོད་རེད། མ་སྤྲད་མཁན་མང་པོ་ཡོད་རེད། ཨོ་ཟེར་འདི་དེ་རིང་བསམ་གྱི་ད་གནང་བ་ལ་གཞན་གྱིས་བཟླས་ན། མ་གུས་པ་མ་ཡིན་ཟེར་འདྲ། མ་གུས་མ་ཡིན་ཟེར་ན་གུས་ཡིན་ཟེར་བ་རེད། འདི། ད་དཔེ་ཆ་གནང་ཡག་དེ་རྒྱལ་པོ་འདྲ་པོ་དེ་འདྲ་གི་གནང་། ད་ག་ད་གནས་སྐབས་ཁོ་རང་གི་ས་ཚུགས་ས་ཚུགས་ཀྱི་དེ་འོ་ན་སྤྲད་དགོས་ཟེར་མི་འདྲ། རྒྱལ་པོས་དགེ་སློང་ལ་ཤོ་སྒོམ་བཅས་པ། ཤོ་སྒོམ་མ་བཅས་པ་གནང་བ་ལ་ཟེར། རྐུ་སེམས་ཀྱིས་གཞན་གྱི་ཤོ་སྒོམ་ཞལ་བཀོད་བཟླས་ན། བཟླས་ན་མ་གུས་པ་མ་ཡིན་ནོ་ཟེར། ད་འདི་ལྟས་ཟེར་རེད་མི་འདུག་ད་གང་ལྟར་རྒྱལ་པོས་ཁོ་ལ་ཤོ་སྒོམ་སྤྲད་མི་དགོས་པ་ད་བཅས་པ་འདྲ་གནང་ཚར་བ་ཞིག་གནང་ན་ཡང་དགེ་སློང་ཁོ་རང་གི་སང་ད་ངས་ཤོ་སྒོམ་སྤྲད་དེ་སྤྲད་དགོས་ཀྱི་ཡོད་དེ་ད་མ་སྤྲད་བསམ་ནས་གཡུག་ཤིག་ཟེར་ན་ཁོ་དེ་རེད་བཞག་འདེབས་ཟེར། གར་ཟེར་ལ། རྒྱལ་པོའི་དོན་ལ་གནང་བ་བྱས། ད་ཁོ་རང་གི་གནང་ཡོད་པ་ཧ་མ་གོ་བྱས། ད་ངས་འདི་ཤོ་སྒོམ་སྤྲད་དགོས་ཀྱི་ཡོད་དེ་མ་སྤྲད་བསམ་སོང་ན། ཨོ་རྐུ་སེམས་རེད། ད་འདི་གུས་པ་ཡིན། མ་གནང་བའི་གཞན། ཨོ་དེ་རེད། གནང་བ་ལ་གཞན་གྱིས་བཟླས་ན་མ་གུས་པ་མ་ཡིན་ནོ། མ་གནང་བའི་གཞན་གྱིས་འདའ་བར་མི་བྱའོ། ད་འདི་གར་སམ། དགེ་སློང་ལ་ཤོ་སྒོམ་མི་སྤྱོད་པ། རྒྱལ་པོ་སོགས་ཀྱིས་མ་གནང་བས་རང་གི་རྫས་ཤོ་སྒོམ་སྦྱིན་མི་དགོས་པའི་ཚོང་པ་སོགས་གཞན་ལ་བསྐུར་ནས། དགེ་སློང་ལ་ཤོ་སྒོམ་མི་སྤྱོད་པ་ཟེར། རྒྱལ་པོ་སོགས་ཀྱིས་མ་གནང་བས། རང་གི་རྫས་ཤོ་སྒོམ་སྦྱིན་མི་དགོས་པའི་ཚོང་པ་སོགས་གཞན་ལ་བསྐུར་ནས་འདའ་བར་མི་བྱའོ་ཟེར་དེ་རེད་ད། ད་ག་འདི་དགེ་སློང་ཁོ་རང་གིས་ད་འདི་ཤོ་སྒོམ་སྤྲད་དགོས་པ་ཡོད་པ་བྱས། ད་ཁོའི་རོགས་པ་ཚོང་པ་འདི་ཤོ་སྒོམ་སྤྲད་མི་དགོས་པ་བྱས་ན། ད་ཁོས་དེ་ལ་བསྐུར་མ་ཤོག་ཟེར་ད། ཅ་ལག་དེ་གཞན་ལ་བསྐུར་ནས་ཁྲལ་སྤྲད་མི་དགོས་ཀྱི་རོ། རང་གིས་དེ་ཁོ་ན་ཁྲལ་སྤྲད་དགོས་རོ། ཨོ་ད་ཁྲལ་སྤྲད་མི་དགོས་རོགས་པ་དེ་ལ་བསྐུར་ནས་དེ་ནི་དེ་འདྲ་བྱས་ད། ག་ཚོད་ཤོ་སྒོམ་མ་སྤྲད་པ་བྱེད་མ་ཤོག་ད་འདི་པའི་ཁོ་རྐུ་མ་རྐུ་ཡག་དང་ཐ་ཤལ་གང་ཞིག་བཀག་གི་འདུག་བ། ཨ་རེ། རེད་སོང་། ག་རེ་ཟེར། མ་གནང་བས་གཞན་གྱིས་འདའ་བར་མ་བྱས་ཟེར། རྒྱལ་པོས་མ་གནང་ཡང་། རྒྱལ་པོས་ཁོ་ཤོག་གུ་སྤྲད་མི་དགོས་ཀྱི་གནང་བ་སྤྲད་ཡོད་མ་རེད། མ་གནང་ཡང་།